འགོ་བཙུགས་ཀྱི་འདུག་ཨ་ནི་སྒྲ་ཐག་དེ་བྱས་ཙང་ཨ་ནི་ང་ཚོ་ཕལ་ཆེར་དེ་རིང་བར་ལ་ཆད་ཀྱི་མ་རེད། ཨ་ནི་ང་ཚོ་མུ་མཐུད་བྱས་ནས་ཨ་ནི་ད་མཇུག་སྐྱོང་བྱེད་ཐུབ་རེད། ཨ་ནི་རྣམ་རྒྱལ་ལགས་མུ་མཐུད་ནས་ཨ་ནི་ང་ཚོ་མཉམ་དུ་བཞུགས་རོགས་གནང་ཞུ་ཡས་ཡིན། དགོངས་དག་ད་དེ་རིང་དེ་ངས་འཛུལ་ཡས་ཐབས་ཤེས་བྱས་ཏེ་འཛུལ་ཐུབ་མ་སོང་། ཨ་ནི་ང་ཚོ་ད་ལྟ་དེ་ཨོ་སི་ཀྲི་ལི་ཡའི་མི་སེར་གྱི་ཨ་ནི་ཡིག་རྒྱུགས་ཀྱི་ཡིག་ཚད་དེ་ད་དེ་རིང་ང་ཚོ་ལེ་ཚན་གཉིས་པ་དེ་ཆགས་བསྡད་ཡོད་རེད། ཨ་ནི་ཁ་སང་ལེ་ཚན་དང་པོ་དེ་ང་ཚོ་ཚར་བ་རེད། ཨ་ནི་ད་ལེ་ཚན་གཉིས་པ་དེའི་ནང་ལོགས་ལ་ཨ་ནི་དེ་རིང་གི་བརྗོད་གཞི་དེ་ཨ་ནི་ཨོ་སི་ཀྲི་ལི་ཡའི་དམངས་གཙོའི་གི་ཡིད་ཆེས་དང་ཨ་ནི་ཐོབ་ཐང་ཨ་ནི་རང་དབང་འདི་ཡིན། ཨ་ནི་དེ་ནས་མར་ཕེབས་རོགས་གནང་། ག་ལེ་ག་མར་ཅིག་ཕེབས་རོགས་གནང་། རྣམ་པ་ཚོས་ཀྱིས་ཨ་ནི་དེ་ང་ཚོ་ཚིག་དང་ཨ་ནི་ཅིག་ཚིག་གྲུབ་དང་འདི་རེ་རེ་རེ་འདུག་མར་འགྲོ་བའི་སྐབས་ལ་ཡང་ཅིག་དེ་ནས་ཚིག་གལ་ཆེ་ཡ་དེ་འདྲ་དང་ཡང་མགོ་མ་ཚོས་པ་དེ་འདྲ་ཡོད་ན་ཨ་ནི་རྟགས་རྒྱག་གི་རྒྱག་གི་བྱས། ཨ་ནི་ཡང་ངས་རྣམ་པ་ཚོས་སྐད་ཆ་བཤད་ཡས་ཀྱི་གོ་སྐབས་དེ་བྱུང་བ་ན་ཨ་ནི་སྐད་ཆ་དྲི་རོགས་གནང་ཞུ་ཡས་ཡིན། ད་དེ་འདྲ་ང་ཚོ་ལེ་ཚན་གཉིས་པ་དེ་འདུག་འགོ་བཙུགས་ཀྱི་ཡིན། ཨ་ནི་ཨོ་སི་ཀྲི་ལི་ཡ་གི་དམངས་གཙོའི་གི་ཡིད་ཆེས་བྱས་རང་དབང་བྱས་ཨ་ནི་ཐོབ་ཐང་འདི་སྒང་ལ་ཨ་ནི་བརྗོད་གཞི་གཉིས་པ་དེ་རེད། ཨ་ནི་དེ་ནས་ད་ང་ཚོ་ཨོ་སི་ཀྲི་ལི་ཡའི་མི་སེར་སྐབས་ལ་ཨ་ནི་སོ་སོའི་གི་ད་ཅིག་དམངས་གཙོའི་གི་ཡིད་ཆེས་ཨ་ནི་ང་རང་ཚོའི་གི་ཐོབ་ཐང་ཅིག་རེད་བ། དེ་ལ་ཨ་ནི་ང་རང་ཚོའི་གི་དམ་བཅའ་ཁས་ལེན་བྱེད་པར་པི་ལེཇ་ལབ་དུས་ད་ཁས་ལེན་བྱེད་པ་དམ་བཅའ་ཁས་ལེན་བྱེད་པ་ཞིག་རེད་བ། པི་ལེཇ་ལབ་དུས་འོ་འདི་ཨ་ནི་ང་རང་ཚོའི་གི་རང་དབང་བྱས་ཨ་ནི་ཐོབ་ཐང་དེ་ལ་གུས་བརྩི་ཡོད་ཐོག་ནས་ཨ་ནི་དམངས་གཙོའི་གི་ཡིད་ཆེས་དེ་ལ་ཨ་ནི་ང་ཚོ་དམ་བཅའ་ཁས་ལེན་བྱེད་ཀྱི་ཡོད་ལབ་དགོས། It is very important that you understand Australia's democratic belief and the rights and liberties shared by Australian. བྱས་ཙང་ང་ཚོ་ཨོ་སི་ཀྲི་ལི་ཡའི་གི་ད་ཅིག་ང་རང་ཚོའི་གི་ཨ་ནི་རང་དབང་ཨ་ནི་ང་རང་ཚོ་ཐོབ་ཐང་ང་རང་ཚོ་དམངས་གཙོའི་གི་ཡིད་ཆེས་ཅིག་རེད་བ། འདི་ཨ་ནི་ང་རང་ཚོ་མགོ་ཚོས་དགོས་འདི་དཔེ་མ་སྲིད་ཀྱི་དཔེ་མ་སྲིད་ཀྱི་གལ་ཆེན་པོ་ཆགས་བསྡད་ཡོད་རེད། གལ་ཆེན་པོ་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། དེ་ནས། དེ་ནས་our democratic belief ལབ་དུས་ང་ཚོ་དམངས་གཙོའི་གི་ད་ཡིད་ཆེས། ང་ཚོ་དམངས་གཙོའི་གི་ཡིད་ཆེས། ཨ་ནི་དང་པོ་དེ་parliamentary democracy། ཨ་ནི་ང་ཚོ་དམངས་གཙོའི་གི་ཨ་ནི་གྲོས་ཚོགས་ཡོད་རེད་བ། ད་ང་ཚོ་དམངས་གཙོ་ནང་ལོགས་ལ་ད་ཅིག་ང་ཚོ་དམངས་གཙོ་ཀ་བ་གསུམ་ཡོད་རེད་བ། ཨ་ནི་ད་ལྟའི་གི་དང་པོ་དེ་ཨ་ནི་དམངས་གཙོའི་གི་གྲོས་ཚོགས་ཀྱི་ཨ་ནི་དམངས་གཙོའི་གི་གྲོས་ཚོགས་འགྲོ་སྟངས་ཅིག་ཡོད་རེད་བ། འདི་སྐོར་དེ། བྱས་ཙང་Australian system of government is a parliamentary democracy. ང་ཚོ་ཨོ་སི་ཀྲོ་ལི་ཡ་གི་ཨ་ནི་ཅིག་གཞུང་གི་འགྲོ་སྟངས་དེ་ཨ་ནི་གྲོས་ཚོགས་ཀྱི་ཨ་ནི་དམངས་གཙོའི་འགྲོ་སྟངས་དེ་རེད་ལབ་པ་རེད། As a part of this system, ཨ་ནི་འདི་གི་བྱས་ཙང་འདི་འགྲོ་སྟངས་ཀྱི་ད་ཅིག་འགྲོ་སྟངས་འགྲོ་ལུགས་ཀྱི་ཆ་ཤས་ཅིག་རེད་བ། The power of the government comes from the Australian people. བྱས་ཙང་དམངས་གཙོའི་གི་འགྲོ་སྟངས་གཞུང་འདི་གི་དབང་ཆ་དེ་ཨ་ནི་ང་ཚོ་ཨོ་སི་ཀྲོ་ལི་ཡའི་མི་མང་ལ་ཡོད་རེད་ལབ་པ་རེད། ཨ་ནི་མི་མང་ནས་ཡོང་དགོས་རེད། Because the Australian citizens vote for people to represent them in parliament. བྱས་ཙང་ང་ཚོའི་ག་ཅི་ནས་ཡོང་དགོས་རེད་ཞུ་བ་ཡིན་ན་རྒྱུ་མཚན་དེ་ག་རེ་རེད་ན་ང་ཚོ་ཨོ་སི་ཀྲོ་ལི་ཡའི་མི་མང་གིས་ང་ཚོ་ཨོ་སི་ཀྲོ་ལི་ཡའི་མི་མང་གིས་ཨ་ནི་ང་ཚོ་ང་རང་ཚོ་འགོ་ཁྲིད་གྲོས་ཚོགས་ཀྱི་འགོ་ཁྲིད་བདམས་ཀྱི་ཡོད་ཙང་ཨ་ནི་ང་ཚོ་དབང་ཆ་དེ་གཞུང་གི་དབང་ཆ་དེ་མི་མང་ནས་ལེན་དགོས་རེད་ལབ་དགོས་རེད། The representative in the parliament must answer to people through elections for the decisions they make. བྱས་ཙང་ང་ཚོའི་གི་ད་འཐུས་མི་ཚོས་ཀྱི་ཨ་ནི་གྲོས་ཚོགས་ཀྱི་འཐུས་མི་ཚོས་ཀྱི་ཨ་ནི་མི་མང་གི་ལན་འདེབས་རྒྱག་ཡ་དེ་ངེས་པར་དུ་རྒྱག་དགོས་རེད། འདི་ག་འདྲས་རྒྱག་དགོས་རེད་ཞུ་བ་ན་ཨ་ནི་འོས་ཤོག་གི་བརྒྱུད་བྱས། ཨ་ནི་ཡང་ན་ཁོང་ཚོས་ཀྱི་ཐག་གཅོད་བྱེད་པ་ཞིག་རེད་བ། འདིའི་བརྒྱུད་བྱས་འདུག་ད་ལན་འདེབས་རྒྱག་དགོས་རེད་ལབ་རེད། The rule of law. ད་ང་ཚོ་ཨ་ནི་མང་གཙོའི་གི་ད་ཁྲིམས་ཅིག་རེད་བ། ཁྲིམས་ཀྱི་འགྲོ་ལུགས་དེ། The Australians are equal under the law. ང་ཚོ་ཁྲིམས་ཀྱི་ཐོག་ནས་ཨ་ནི་ང་ཚོ་ཨོ་སི་ཀྲོ་ལི་ཡའི་མི་མང་ཆ་ཚང་གཅིག་མཚུངས་རེད་ཞུ་དགོས། The rule of law means that no person, group or religion rules above the law. བྱས་ཙང་འདིའི་དོན་དག་ག་རེ་ཞུ་དགོས་རེད་ཞུ་བ་ཡིན་ན། ཨ་ནི་ང་ཚོའི་མི་གཅིག་ཡིན་པ་ཡིན་ན་རེད། ཨ་ནི་རུ་ཁག་གཅིག་ཡིན་པ་ཡིན་ན་རེད། ཡང་ཆོས་ཕྱོགས་དེ་འདྲ་ཡིན་ན་རེད། སུ་འདྲ་ཅིག་ཨ་ནི་ང་ཚོ་ཁྲིམས་ཀྱི་སྒང་ལ་ཡོད་མ་རེད་ལབ་དགོས་རེད། Everyone, including people who hold position of power in the Australian community, must obey Australian laws. བྱས་ཙང་ང་ཚོའི་ཨོ་སི་ཀྲི་ལི་ཡ་གི་སྤྱི་ཚོགས་ནང་ལོགས་རེད། ཨ་ནི་དབང་ཆ་ཟིན་མཁན་སུ་འདྲ་ཅིག་ཡིན་པ་ཡིན་ན། ཨ་ནི་ད་ཨོ་སི་ཀྲི་ལི་ཡ་གི་ནང་ལོགས་ལ་ཨ་ནི་དབང་ཆ་ཡོད་པའི་གི་མི་གང་ཟག་ག་འདྲས་ཅིག་ཡིན་པ་ཡིན་ནའི་ཨ་ནི་ཁྲིམས་འདི་ངེས་པར་དུ་ཨ་ནི་སྲུང་འཛིན་བྱེད་དགོས་ཀྱི་རེད་ལབ་རེད། ཨོ་བེ་ལབ་དུས་ད་ངོས་ལེན། ཁྲིམས་འདི་སྲུང་འཛིན་བྱེད་ཅེས་རེད་བ། འོ་འདི། This including government, community, religious leader, as well as business people and the police. བྱས་ཙང་འདི་ནང་ད་ཨོ་སི་ཀྲི་ལི་ཡ་གི་སྤྱི་ཚོགས་ནང་ལོགས་ལ་ཨ་ནི་དབང་ཆ་ཡོད་པའི་མི་སུ་ལབ་དགོས་རེད་ལབ་ན། ཨ་ནི་ང་ཚོ་གཞུང་འཛིན་ཡོད་རེད་བ། གཞུང་འཛིན་མཁན། ཨ་ནི་ད་ང་ཚོ་གྲོས་ཚོགས་འཐུས་མི་ཡིན་ན་རེད། དེ་འདྲས་རེད། ཨ་ནི་ཡང་སྤྱི་ཚོགས་ནང་ལོགས་མི་ང་རང་ཚོ་ཚོགས་པ་དེ་འདྲ་སྐྱིད་སྡུག་མང་པོ་ཞེ་པོ་ཅིག་ཡོད་རེད་བ། ཨ་ནི་ཡང་ཆོས་ཕྱོགས་ཀྱི་འགོ་ཁྲིད་དེ་འདྲས་ཡིན་པ་ན་རེད། ཨ་ནི་ཚོང་གི་མི་སྣ་དེ་འདྲས་ཡིན་ན་རེད། ཡང་ན་ཉེན་རྟོག་པ་ཡིན་ན་རེད། དེ་གས་ཆ་ཚང་འདི་ན་ཚུད་ཡོད་རེད། ད་ང་ཚོ་པ་ཝར་དབང་ཆ་ཡོད་པའི་གི་མི་དེ་གས་ཆ་ཚང་གི་ཨ་ནི་ད་ང་ཚོ་མི་དཀྱུས་མ་དེ་ཡིན་ད་ཡིན། དབང་ཆ་ཡོད་པའི་མི་དེ་གས་ཀྱིས་ཡང་ཨ་ནི་ཨོ་སི་ཀྲི་ལི་ཡ་གི་ཁྲིམས་དེ་བརྩི་སྲུང་བྱེད་དགོས་ཀྱི་རེད་ཞུ་དགོས་རེད། Living peacefully. ད་ང་ཚོ་ཞི་བདེའི་ངང་ནས་ཨ་ནི་ང་རང་ཚོ་ནས་ད་ལྟ་ཨོ་སི་ཀྲི་ལི་ཡ་གི་ང་རང་ཚོ་ལུང་པ་སྐྱིད་པོ་དེ་ཡོང་ཡ་དེ་འདི་ཞི་བདེའི་ངང་ནས་ཡོད་ཙང་ཨ་ནི་ལུང་པ་དེ་སྐྱིད་པོ་ཅིག་དེ་འདྲ་ཆགས་བསྡད་རེད་བ། Australians are proud to live in a peaceful country with a stable system of government. བྱས་ཙང་ཨོ་སི་ཀྲི་ལི་ཡ་གི་གཞུང་འདི་ཨ་ནི་ཨོ་སི་ཀྲི་ལི་ཡ་གི་ད་ཅིག་ལུང་པ་འདི་ང་རང་ཚོ་ཞི་བདེ་ངང་ནས་གནས་ཐུབ་ཡས་འདི་ང་རང་ཚོ་སྤོབས་པ་ཅིག་ཡིན་པ་དང་འདི་ཡོད་ཡས་འདི་ཨ་ནི་ང་ཚོ་གཞུང་འདི་བརྟན་པོ་ཅིག་ཡོད་པ་སོང་ཙང་གཞུང་གི་འགྲོ་སྟངས་འགྲོ་ལུགས་འདི་བརྟན་པོ་ཅིག་ཡོད་པ་སོང་ཙང་ཨ་ནི་ང་ཚོ་ཞི་བདེ་ངང་ནས་འདུག་གནས་ཡོད་རེད་ཞུ་གི་རེད། Australians believe that change should occur through discussion, peaceful persuasion and the democratic process. བྱས་ཙང་ང་ཚོའི་གི་ག་རེ་ཡིད་ཆེས་བྱེད་ཀྱི་ཡོད་རེད་ཞུ་བ་ན་ཨ་ནི་འགྱུར་བ་དེ་འདྲ་ག་རེ་ཅིག་ཨ་ནི་བྱུང་ཐེབས་དགོས་ཀྱི་ཡོད་པ་ན་འདི་ང་རང་ཚོ་གོ་བསྡུར་བྱས་པའི་ཐོག་ནས་རེད། ཨ་ནི་ཞི་བདེ་ངང་ནས་ཨ་ནི་ཅིག་ཞི་བདེ་གི་ཅིག་འགྲོ་སྟངས་འགྲོ་ལུགས་ཡོད་རེད་བ། ནན་སྐུལ་ཐོག་ནས་རེད། ཡང་ན་དམངས་གཙོའི་གི་འགྲོ་སྟངས་འགྲོ་ལུགས་ཡོད་རེད་བ། འདི་གི་བརྒྱུད་རིམ་ཐོག་ནས་རེད། གང་ལྟར་འདི་གས་ཀྱི་ཨ་ནི་འགྲོ་སྟངས་འགྲོ་ལུགས་ཐོག་ནས་ང་རང་ཚོ་འགྱུར་བ་དེ་འདྲ་ག་རེ་བཏང་དགོས་ཡོད་ན་དེ་བཏང་རྗེས་ཨ་ནི་ང་ཚོ་བྱས་ཙང་དེ་འདྲས་ཀྱི་ཡིད་ཆེས་བྱེད་ཀྱི་ཡོད་རེད། We reject violence as a way to change person's mind and the law. བྱས་ཙང་ང་ཚོའི་གི་མི་གཅིག་གི་ཨ་ནི་བསམ་བློ་བསྒྱུར་བཅོས་བཏང་ཡ་རེད། ཁྲིམས་བསྒྱུར་བཅོས་བཏང་ཡ་རེད། དེ་འདྲས་ཨ་ནི་ཅིག་དྲག་པོ་བྱས་བྱས་ནས་དེ་འདྲས་བྱེད་ཀྱི་ཡོད་ན་ཨ་ནི་རྩ་བ་ཉིད་ནས་ཨ་ནི་ངོས་ལེན་ཡོད་མ་རེད་ཞུ་དགོས་རེད། We reject ལབ་དུས་ང་ཚོ་ངོས་ལེན་བྱེད་ཀྱི་ཡོད་མ་རེད། Respect for all individuals regardless of background. ང་ཚོ་རྒྱབ་ལྗོངས་ལ་མ་ལྟོས་པའི་ཨ་ནི་མི་སུ་འདྲ་ཅིག་ལ་ཚང་མ་ལ་གུས་བརྩི་བྱེད་དགོས་རེད་ཞུ་དགོས་རེད། Respect for all individual ལབ་དུས་ད་ all individual ལབ་དུས་མི་ཚང་མ་ཞུ་དགོས་རེད་ད་འདི་ན། ཨ་ནི་ regardless of background ང་ཚོ་རྒྱབ་ལྗོངས་ལ་མ་ལྟོས་པའི། Australian democratic system is based on the principles that every individual, regardless of their background, has a rights and equality under the Australian law. བྱས་ཙང་ཨོ་སི་ཀྲི་ལི་ཡ་གི་ཁྲིམས་ཀྱི་འོག་ལ་ཨ་ནི་ང་རང་ཚོ་མི་གང་ཟག་སུ་འདྲ་ཅིག་ཡིན་ན་ཨ་ནི་ཚང་མ་ལ་ཐོབ་ཐང་འདྲ་མཉམ་དང་ཨ་ནི་གཅིག་མཚུངས་ལྟ་དགོས་རེད། སོ་སོའི་གི་ཅིག་རྒྱབ་ལྗོངས་ལ་མ་ལྟོས་པ་ཨ་ནི་ང་ཚོའི་གི་ལྟ་གྲུབ་ཅིག་ཡོད་རེད་བ། ཨོ་སི་ཀྲི་ལི་ཡ་གི་འགྲོ་སྟངས་འགྲོ་ལུགས་ཀྱི་ལྟ་གྲུབ་གཞི་བཞག་ས་དེ་ཨ་ནི་དེ་འདྲས་ཅིག་ཆགས་བསྡད་རེད་ཞུ་དགོས་རེད། All Australians are expected to treat with each other with dignity and respect regardless of their race, country of origin, gender, sexual orientation, marital status, age, disability, heritage, culture, politics, wealth, or religion. བྱས་ཙང་ང་ཚོ་གི་ཨོ་སི་ཀྲི་ལི་ཡ་གི་ད་ཅིག་མི་ཕན་ཚུན་ཕར་ང་རང་ཚོ་མི་ཨོ་སི་ཀྲི་ལི་ཡ་ནང་ལོགས་ད་གནས་སྡོད་བྱས་པའི་མི་ཆ་ཚང་ཕར་ཚུར་ད་གང་ཚོད་རེ་བ་བྱས་འབྱོར་བ་འདི་ཕར་ཚུར་ལ་ཨ་ནི་མི་ང་རང་ཚོ་ཕར་ཚུར་ཆེ་མཐོང་ཡོད་པ་ཐོག་ནས་གུས་བརྩི་ཡོད་པ་ཐོག་ནས་ཨ་ནི་ཅིག་ང་རང་ཚོའི་གི་རྒྱབ་ལྗོངས་ལ་མ་ལྟོས་པའི་ད་ཅིག་ཁྱོད་རང་གི་རིགས་ག་ནས་ཡིན་པའི་ལ་མ་ལྟོས་པ། ཨ་ནི་ཁྱོད་རང་ལུང་པ་འབྱུང་ཁུངས་ག་ནས་ཡིན་པ་མ་ལྟོས་པ། ཨ་ནི་ཕོ་མོ་མ་ལྟོས་པ། ཨ་ནི་ཅིག་ཕོ་མོའི་གི་རྟགས་དེ་འདྲ་ཡོད་རེད་བ། དེ་འདྲས་མ་ལྟོས་པ། ཨ་ནི་ཡང་ཅིག་ཕོ་ཆང་ས་རྒྱག་ཡོད་མེད་ལ་མ་ལྟོས་པའི་ལོ། ཨ་ནི་མི་དབང་པོ་སྐྱོན་ཅན། ཨ་ནི་རྒྱུད་པ་དེ་འདྲ་ཡོད་རེད་བ། དེ་འདྲས་ལ། ཡང་ན་ཨ་ནི་ཅིག་ང་རང་ཚོ་རིག་གཞུང་། ཆབ་སྲིད། དཔལ་འབྱོར། ཨ་ནི་ཆོས་དད་དེ་འདྲས་ལ་མ་ལྟོས་པའི་ཨ་ནི་ཚང་མས་ཀྱི་ཕར་ཚུར་ཨ་ནི་ཆེ་མཐོང་ངང་ནས་གུས་བརྩི་ངང་ནས་ཨ་ནི་དེ་འདྲས་ཅིག་གནས་དགོས་ཀྱི་ཡོད་རེད། དེ་འདྲས་རེ་བ་བྱེད་ཀྱི་ཡོད་རེད། དེ་ནས་ད་our freedoms ལབ་དུས་ང་ཚོའི་གི་ང་རང་ཚོའི་རང་དབང་དེ་ད་ང་ཚོ་གལ་ཆེ་ཤོས་དེ་རེད་བ། ཨ་ནི་རང་དབང་ནང་ལོགས་ལ་ད་མང་པོ་ཅིག་ཡོད་དུས་དང་པོ་དེ་ཨ་ནི་freedom of speech and freedom of expression། ཨ་ནི་ང་ཚོ་སྨྲ་བརྗོད་རང་དབང་དང་གཏམ་བརྗོད་རང་དབང་འདི་གཉིས་ཨ་ནི་ཅིག་ད་ཆགས་དུས། Speech ལབ་དུས་སྨྲ་བརྗོད་རང་དབང་བྱས། And expression ལབ་དུས་ད་རྣམ་འགྱུར་བསྟན་ཡ་དང་ཨ་ནི་ཅིག་ལག་རྟགས་ཐོག་ནས་རེད། དེ་འདྲས་ཀྱི་རང་དབང་ད་གང་ཅིའི་ཐོག་ནས། དེ་གའི་ཚང་མ་འདི་ན་ཚུད་ཡོད་རེད། Freedom of speech is a core Australian value and underpins our democratic system. བྱས་ཙང་ང་ཚོའི་དམངས་གཙོའི་གི་འགྲོ་སྟངས་འགྲོ་ལུགས་ཀྱི་གནད་འགག་དེ་ཨ་ནི་ང་ཚོའི་གི་གཏམ་བརྗོད་རང་དབང་། ཨོ་སི་ཀྲི་ལི་ཡའི་གི་ང་རང་ཚོའི་རིན་ཐང་གཙོ་བོ་དེ་ཨ་ནི་སྨྲ་བརྗོད་རང་དབང་དེ་རེད་ཞུ་དགོས་རེད། Freedom of speech means people can say and write what they think. ཨ་ནི་ང་རང་ཚོ་བསམ་བློ་ནང་ག་རེ་འཁོར་བ་ཡིན་ན་ཨ་ནི་བཤད་ཆོག་གི་རེད། ཡང་ན་བྲིས་ཆོག་གི་རེད། And discuss their idea with others. ཨ་ནི་ང་རང་ཚོ་གི་ལྟར་བསམ་བློ་བརྗོད་པ་འདི་ཨ་ནི་གཞན་པ་མཉམ་དུ་ཨ་ནི་གོ་བསྡུར་བྱེད་ཆོག་གི་རེད། དཔེར་ན་ཆ་བཞག་པ་ཡིན་ན། People can criticize the government. ང་རང་ཚོ་གཞུང་ལ་སྐྱོན་བརྗོད་བྱེད་ཆོག་གི་རེད། Protest peacefully against the government decision and campaign to change the law. ཨ་ནི་གཞུང་གིས་ཐག་གཅོད་བྱེད་པ་ཡོད་རེད་བ། འདི་གས་ལ་ཨ་ནི་ཡང་ཅིག་ཞི་བདེ་ངང་ནས་ཨ་ནི་ངོ་རྒོལ་བྱེད་ཆོག་གི་རེད། ཡང་ན་ཨ་ནི་ང་རང་ཚོའི་གི་ཁྲིམས་འགྱུར་བ་བཏང་ཡའི་ཆེད་དུ་ཨ་ནི་ཅིག་དྲིལ་བསྒྲགས་བྱེད་ཡ་རེད། ཡང་ན་ཨ་ནི་as long as it at all time they are still obeying the Australian law. བྱས་ཙང་ང་རང་ཚོ་ཁྲིམས་ནང་ལོགས་ལ་ཨ་ནི་ག་རེ་བཀོད་བཞག་པ་དེ་འདི་བརྩི་སྲུང་བྱས་བྱས་ཨ་ནི་འདི་བྱས་པ་ཡིན་ན་ཨ་ནི་ང་རང་ཚོ་འདི་གས་ཚང་མ་བྱེད་ཆོག་གི་རེད་ཞུ་བ་རེད། དུས་དང་རྣམ་པ་ཀུན་ཏུ་ད་ཁྲིམས་ནང་ལོགས་ལ་ག་རེ་བཀོད་ཡོད་པ་ན་དེ་བྱེད་ཆོག་གི་རེད་སོ། Freedom of expression means people can express their view, including through art, film, music and literature. བྱས་ཙང་ང་རང་ཚོའི་གི་ཨ་ནི་རྣམ་དཔྱོད་སྟོན་ཡ། ཡང་ན་ཨ་ནི་ཅིག་སྒྱུ་རྩལ་སྟོན་ཡ་འདི་ཨ་ནི་རང་དབང་ཅིག་ཡོད་རེད་བ། ང་ཚོའི་གི་རྣམ་འགྱུར་སྟོན་ཡ་འདི་ག་རེ་འདི་ནང་ག་རེ་ཚུད་ཀྱི་ཡོད་རེད་ཞུ་བ་ཡིན་ན་རེད་བ། འདི་དོན་དག་ག་རེ་ཞུ་གི་ཡོད་རེད་ཞུ་བ་ཡིན་ན་ཨ་ནི་ང་རང་ཚོའི་གི་བསམ་བློ་གི་ཨ་ནི་ག་རེ་འཁོར་བ་འདི་སྟོན་ཆོག་ཡ་སྟོན་ཐུབ་ཡ་འདི་སྟོན་ཡས་ཀྱི་བརྒྱུད་ལམ་འདི་ཨ་ནི་སྒྱུ་རྩལ་ཐོག་ནས་རེད། ཨ་ནི་ལྟད་མོ་ཐོག་ནས་རེད། ཡང་ན་ཅིག་དབྱངས་ཐོག་ནས་རེད། ཡང་ན་ཅིག་ང་ཚོའི་གི་རིག་གནས་ཐོག་ནས་དེ་འདྲའི་གི་ཐོག་ནས་ཨ་ནི་ང་ཚོ་སྟོན་ཐུབ་རེད། སྟོན་ཆོག་རེད་ཞུ་དགོས་རེད། People are free to meet in public or private place for social and political discussion. བྱས་ཙང་སྤྱི་ཚོགས་ཀྱི་ཡིན་ན་རེད། ཆབ་སྲིད་ཀྱི་གོ་བསྡུར་དེ་འདྲའི་སོ་སོས་ཀྱི་བྱེད་ཡ་དེ་འདྲ་ཡོད་པ་ཡིན་ན་ཨ་ནི་སྒེར་གྱི་ཐོག་ནས་བྱེད་ཀྱི་ཡིན་ན་རེད། ཡང་ན་ཅིག་ཡང་སྒེར་གྱི་ས་ཆ་དེ་འདྲ་ཡིན་ན་རེད། ཡང་ན་ཅིག་སྤྱི་ཚོགས་ཀྱི་ས་ཆ་དེ་འདྲ་ལ་ཨ་ནི་ང་རང་ཚོ་རང་དབང་ཐོག་ནས་ཨ་ནི་སྡོད་ཐུབ་ཐུབ་ཀྱི་རེད། At all times, even while engaging in freedom of speech and the freedom of expression, the law of Australian must be obeyed. བྱས་ཙང་ང་རང་ཚོ་གི་དུས་ད་ག་དུས་ཡིན་པ་ཡིན་ནའི་ལས་ཨ་ནི་ང་རང་ཚོའི་གི་ཅིག་སྨྲ་བརྗོད་རང་དབང་ཡིན་པ་ནས་ཨ་ནི་ཅིག་རྣམ་འགྱུར་སྟོན་ཡས་ཀྱི་རང་དབང་ཡིན་ན་རེད། འདི་གས་ཨ་ནི་དེ་འདྲས་ག་དུས་བྱས་པ་ཡིན་པ་ཡིན་ནའི་ལས་འདི་ག་དུས་བྱས་པ་ཡིན་པ་ཡིན་ནའི་ལས་ཨ་ནི་ཡིན་གཅིག་མིན་གཅིག་ཨ་ནི་ཅིག་འདི་ག་དུས་བྱས་པ་ཡིན་ནའི་ལས་ཨ་ནི་དགོངས་དག་འདི་པར་ཁ་པར་ཞིག་སླེབས་སོང་། འདི་ཨོ་སི་ཀྲོ་ལི་ཡ་གི་ཁྲིམས་བརྩི་སྲུང་བྱས་པ་ཐོག་ནས་བྱེད་དགོས་རེད་ཞུ། We must also respect the other people's freedom of speech and freedom of expression. དེ་ནང་བཞིན་གྱི་གཞན་གྱི་ཨ་ནི་སྨྲ་བརྗོད་རང་དབང་དང་ཨ་ནི་རྣམ་འགྱུར་སྟོན་ཡ་རང་དབང་དེ་ལ་ཨ་ནི་ང་རང་ཚོ་གུས་བརྩི་ཞུ་དགོས་རེད་ཞུ། དེ་ནས་ཨ་ནི་རང་དབང་གཉིས་པ་དེ་freedom of association། Association ལབ་ན་འདུ་འཛོམས། ཨ་ནི་ང་རང་ཚོ་ཨ་ནི་འདུ་འཛོམས་བྱེད་ཆོག་ཡ་གི་རང་དབང་དེ་ཡོད་རེད། Freedom of association is a right to form and join association to pursue a common goals. བྱས་ཙང་ང་རང་ཚོ་ཨ་ནི་དམིགས་ཡུལ་གཅིག་དམིགས་ཡུལ་གཅིག་ཡིན་པ་འདི་ཨ་ནི་འདི་ཨ་ནི་མཇུག་སྐྱོང་བྱེད་ཡ་མུ་མཐུད་ནས་བྱེད་ཅིག་བྱས་འདི་ཨ་ནི་ང་རང་ཚོའི་གི་ཨ་ནི་ཅིག་མཉམ་དུ་འཛོམས་ཆོག་ཡ། ཨ་ནི་ཡང་ཁྱོད་རང་འཛུལ་ཆོག་ཡ། ཨ་ནི་དེ་འདྲའི་འཛུལ་ཞུགས་བྱེད་ཆོག་ཡ་གི་ཨ་ནི་རང་དབང་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན། In Australia, people are free to join any legal organisation such as political party, trade union, religious, cultural and social group. དཔེར་ན་ཆ་བཞག་པ་ཡིན་ན་ཨ་ནི་ང་ཚོའི་གི་ཨ་ནི་ཅིག་ཁྲིམས་ཀྱི་ཚོགས་པ་དེ་འདྲ་ཡིན་ན་རེད། ཡང་ན་ཆབ་སྲིད་ཚོགས་པ་དེ་འདྲ་ཡིན་ན་རེད། ཡང་ན་ཅིག་ཚོང་འབྲེལ་གྱི་ཚོགས་པ་དེ་འདྲ། ཡང་ན་ཅིག་ཆོས་ཕྱོགས་ཀྱི་ཚོགས་པ། ཨ་ནི་རིག་གཞུང་སྤྱི་ཚོགས་ཀྱི་ཚོགས་པ་དེ་འདྲ་ག་འདྲ་ཡིན་པ་ཡིན་ན་སོ་སོས་འཛུལ་ཆོག་གི་རེད་ལབ་པ་རེད། རང་དབང་ཐོག་ནས་ཨ་ནི་འདི་ཅིག་ད་ཁྲིམས་དང་མཐུན་པའི་གི་ཚོགས་པ་ཡིན་ན་ཞུ་དགོས་རེད་ད། People can also decide not to join and cannot be forced into doing so. ཨ་ནི་ཡང་འདི་ན་འཛུལ་འདོད་མེད་པ་ཡིན་ན་ཨ་ནི་མ་འཛུལ་ནའི་འགྲིག་གི་རེད། འདི་རང་དབང་རེད། ཨ་ནི་སུ་གཅིག་གིས་འདི་ན་ཨ་ནི་ཁྱོད་རང་འཛུལ་དགོས་རེད་ལབ་ནས་ཨ་ནི་བཙན་དབང་བཏང་ཆོག་མ་རེད་ཞུ་དགོས། དེ་ནས་གང་དེ། Australians can gather with others to protest against a government action or an organisation. བྱས་ཙང་ང་ཚོ་གཞུང་གི་ཨ་ནི་བྱ་སྤྱོད་དེ་འདྲ་རེད་བ། དེ་དང་ཨ་ནི་གཞུང་གི་ཚོགས་པ་དེ་འདྲ་ལ་ཨ་ནི་ང་རང་ཚོ་འཛོམས་བྱས་ནས་ཨ་ནི་ངོ་རྒོལ་བྱེད་ཆོག་གི་རེད་ལབ། Australians can gather with others to protest against the government action or an organisation. ཚོགས་པ་དེ་འདྲ་ཡིན་ན་རེད། ཨ་ནི་གཞུང་གི་ཅིག་ད་ཐག་གཅོད་དང་བྱ་སྤྱོད་དང་དེ་འདྲ་ག་རེ་མ་འགྲིག་པ་ཡིན་ན་ཨ་ནི་ང་རང་མཉམ་རུབ་བྱས་བྱས་ནས་ཨ་ནི་ཅིག་ངོ་རྒོལ་བྱེད་ཆོག་གི་རེད། At all times, however, the law of Australia must be obeyed. དུས་དང་རྣམ་པ་ཀུན་ཏུ་ག་དུས་ཡིན་པ་ཡིན་ན་ཡིན་ནའི་ལས་ལབ་དགོས་རེད། ཨོ་སི་ཀྲོ་ལི་ཡ་གི་ཨ་ནི་ཁྲིམས་འདི་ཨ་ནི་བརྩི་སྲུང་བྱེད་དགོས་རེད་ལབ། This means that such gatherings must be peaceful and must not injure any person or damage property. བྱས་ཙང་འདིའི་དོན་དག་ག་རེ་ཞུ་དགོས་ཞུ་བ་ཡིན་ན་ཨ་ནི་འདུ་འཛོམས་དེ་གས་ཨ་ནི་ཞི་བདེ་ངང་ནས་ཨ་ནི་མི་གཞན་ལ་འཚེ་བ་མེད་པ་དང་ཨ་ནི་ཅ་ལག་ལ་ཨ་ནི་གཏོར་སྐྱོན་མེད་པ་དེ་འདྲས་ཨ་ནི་བྱེད་དགོས་ཀྱི་རེད་གསུང་གི་རེད། བྱས་ཙང་ཅ་ལག་དེ་འདྲས་བཅག་ཆོག་གི་མ་རེད། ཨ་ནི་མི་གཞན་པ་ལ་འཚེ་བ་བྱེད་ཆོག་གི་མ་རེད། ཨ་ནི་གནོད་འཚེ་ག་ས་ཞི་བདེ་ངང་ནས་བྱེད་ཆོག་རེད་ཞུ་གི་རེད། འདི་ནས་རང་དབང་གསུམ་པ་འདི་ཨ་ནི་ཆོས་དད་རང་དབང་། Australian has a Judeo-Christian heritage, and many Australians describe themselves as Christian, but there are people in Australia from all the large religions. བྱས་ཙང་ཨོ་སི་ཀྲོ་ལི་ཡ་གི་ད་ཅི་ད་ང་རང་ཚོའི་རིགས་རྒྱུད་ཅིག་རེད་བ། འདི་སྤྱིར་བཏང་མང་པོ་ཅིག་ད་དང་པོ་ཨོ་སི་ཀྲོ་ལི་ཡ་ང་ཚོ་ཕ་གིའི་ཡོ་རོབ་ཁུལ་ནས་སྔོན་མ་འདི་ང་ཚོ་ལེ་ཚན་དང་པོ་སྦྱངས་པ་ཡོ་རོབ་ཁུལ་ནས་མང་པོ་སླེབས་འདུག་ཨ་ནི་མང་ཆེ་ཅིག་ཨ་ནི་ཇུ་ཌེ་ཁྲི་སི་ཊན་གྱི་ཨ་ནི་རིགས་རྒྱུད་ཆགས་བསྡད་ཡོད་རེད་ཞུ་དགོས་རེད། ཨ་ནི་བྱས་ཙང་ཁོ་རང་ཚོ་མང་ཆེ་ཅིག་ཨ་ནི་ཡེ་ཤུ་པ་ཆགས་བསྡད་ཡོད་རེད་ཞུ་དགོས་རེད། ཡིན་ནའི་ང་རང་ཚོ་ཨོ་སི་ཀྲོ་ལི་ཡ་ནང་ལོགས་ལ་ད་ཅིག་ཆོས་ཆེ་ཁག་མང་པོ་ཅིག་ཡོད་འདུག་ཨ་ནི་ཨོ་སི་ཀྲོ་ལི་ཡ་འདི་ད་ཅིག་ཆོས་སྡེ་མང་པོ་ཅིག་གི་ཨ་ནི་ལུང་པ་ཅིག་ཆགས་བསྡད་ཡོད་རེད། དེ་འདྲས་ཀྱི་རྒྱབ་ལྗོངས་ཡོད་པའི་ཆོས་སྡེ་མང་པོ་ཅིག་ད་ཆེ་ཁག་མང་པོ་ཅིག་ཡོད་པའི་གི་རྒྱབ་ལྗོངས་མིན་ན་ལུང་པ་ཅིག་ཆགས་བསྡད་ཡོད་རེད། Australia has a public holidays on Christian days such as Good Friday, Easter Sunday and Christmas Day. བྱས་ཙང་ཨོ་སི་ཀྲོ་ལི་ཡ་ལ་ཨ་ནི་ང་ཚོ་ཡེ་ཤུ་གི་ཨ་ནི་གུང་སེང་ད་གཞུང་འབྲེལ་གྱི་གུང་སེང་དེ་འདྲས་ཡོད་རེད། དཔེར་ན་ཆ་བཞག་ན་ད་ལྟ་Good Friday ད་ང་ཚོ་ད་ལྟ་ཡོང་རྒྱུ་གཟའ་པ་སངས་འདི་Good Friday ཆགས་བསྡད་རེད་བ། ཨ་ནི་འདི་ནས་གཟའ་སྤེན་པ་ཉི་མ་བྱས། ཨ་ནི་གཟའ་ཟླ་བ་འདི་ཨི་སི་ཊར་གཟའ་ཉི་མ་འདི་ཨི་སི་ཊར་སན་ཌེ། དེ་གས་ཨ་ནི་ད་ལྟ་ང་ཚོ་ད་ལྟ་ཡོང་རྒྱུ་བསྡད་པའི་གི་ད་བདུན་ཕྲག་འདི་ནང་ལོགས་ལ་དེ་གས་གུང་སེང་རེད། ཨ་ནི་འདི་ནང་བཞིན་གྱི་ང་ཚོ་སྤྱི་ཟླ་12ཀྱི་ཚེས་25འདི་ཨ་ནི་ང་ཚོ་ཡེ་ཤུ་གི་འཁྲུངས་སྐར་ཉིན་མོ་ཆགས་ཡིན་འདུག་ཨ་ནི་ཡང་ཁྲི་སི་མ་སི་ཌེ་ང་ཚོ་ཚང་མ་གུང་སེང་ཆགས་བསྡད་ཡོད་རེད། འོན་ཏེ། The government and the law treats all citizens equally, whatever their religion or the belief. ཨ་ནི་ཁྱོད་རང་གི་ཨ་ནི་ཅིག་ཆོས་དང་ཡིད་ཆེས་ག་རེ་བྱེད་ཀྱི་ཡོད་མེད་ལ་མ་ལྟོས་པའི་ཨ་ནི་གཞུང་ངོས་ནས་ཨ་ནི་ཅིག་ང་རང་ཚོ་འབངས་མི་སེར་ཆ་ཚང་ཅིག་བཏང་སྙོམས་ཐོག་ནས་ཨ་ནི་ཁྲིམས་ཀྱི་ཐོག་ནས་བཏང་སྙོམས་ གཟིགས་སྟངས་འདུག་ལྟ་དགོས་རེད་ཟེར་བ། The government in Australia is secular. ཨ་ནི་ང་ཚོ་ཨོ་སི་ཀྲོ་ལི་ཡ་གི་གཞུང་འདི་ཨ་ནི་སེ་ཀུ་ལར་ལབ་སོང་ན་ཆོས་ལུགས་རིས་མེད། ཨ་ནི་ང་ཚོ་གཞུང་རང་གི་ཆོས་ལུགས་འདི་རེད་ལབ་ཡ་དམིགས་བསལ་ཡོད་མ་རེད། ཡིན་ནའི་ད་བྱས་ཙང་འོ་འདི་སེ་ཀུ་ལར་ཞུ་དགོས་རེད། Which means it operates separately from the church and the other religious entities. བྱས་ཙང་ང་ཚོའི་གི་ད་ལྟ་ཡེ་ཤུའི་གི་ད་ཅིག་མཆོད་ཁང་དེ་ཚོ་རེད། ཨ་ནི་ཡང་ཆོས་ཕྱོགས་ཀྱི་ད་ཅིག་དེ་འདྲའི་འཛིན་སྐྱོང་གནང་མཁན་མང་པོ་ཅིག་ཡོད་རེད་བ། དེ་གས་ཚང་མ་ཨ་ནི་ལོགས་སུ་ང་རང་ཚོ་གཞུང་ནས་ལོགས་སུ་ཆགས་བསྡད་ཡོད་རེད་ཞུ། Australia has no official national religion. བྱས་ཙང་ང་རང་ཚོ་གཞུང་འབྲེལ་གྱི་ཨ་ནི་ཆོས་ཕྱོགས་དེ་འདྲ་ཨོ་སི་ཀྲོ་ལི་ཡ་ལ་ཡོད་མ་རེད། People in Australia are free to follow any religion they choose. བྱས་ཙང་སོ་སོས་ཀྱི་ག་རེ་ཆོས་ཕྱོགས་ག་རེ་བདམས། ཆོས་ལུགས་ག་རེ་བདམས་པ་ཡིན་པ་ཡིན་ན་འདི་སོ་སོས་བདམས་ཆོག་ཡ་གི་རང་དབང་དེ་ཡོད་རེད། They are also not to choose to follow a religion. ཨ་ནི་ཡང་ཅིག་ང་ཚོའི་ཆོས་དད་བྱེད་ཀྱི་མེད་ལབ་ནས་དེ་སོ་སོའི་རང་དབང་རེད། སོ་སོའི་གདམ་ག་རེད་ཞུ་བ་རེད། At all times, even while engaging in religious practice, the law of Australia must be obeyed. བྱས་ཙང་ཆོས་ཕྱོགས་ཀྱི་བྱ་བ་དེ་འདྲ་ག་འདྲ་ག་རེ་ཅིག་སྤེལ་གྱི་ཡོད་པ་ཡིན་ན་ཨ་ནི་ག་དུས་ཡིན་པ་ཡིན་ན་ལ་ཨ་ནི་ཨོ་སི་ཀྲོ་ལི་ཡ་གི་ཁྲིམས་འདི་བརྩི་སྲུང་བྱེད་དགོས་ཀྱི་རེད། Where there is a conflict between an Australian law and the religious practice, Australian law prevails. བྱས་ཙང་ཨོ་སི་ཀྲོ་ལི་ཡ་གི་ཁྲིམས་དང་ཨ་ནི་ཆོས་ཕྱོགས་ཀྱི་ཨ་ནི་བྱ་བ་དེ་གའི་བར་འདི་གཉིས་བར་ལ་ཨ་ནི་ཅིག་འགལ་ཟླ་ཡང་ན་འཁྲུག་འཛིང་སོགས་དེ་འདྲ་བྱུང་བ་ཡིན་ན་ཨ་ནི་ཨོ་སི་ཀྲོ་ལི་ཡ་གི་ཁྲིམས་འདི་ཨ་ནི་ཕེབས་ཀྱི་རེད། ཨ་ནི་ཡང་མིན་ན་ཐོབ་ཀྱི་རེད་ཞུ་དགོས། འདི་གང་གི་ད་ལྟ་ལེ་ཚན་འདི་ནང་ལོགས་ལ་ཅིག་རྣམ་པ་ཚོས་ཁ་གསལ་པོ་མ་ཆགས་པ་ལ་སོགས་པ་ཡང་ན་ཅིག་ཚིག་ཡང་བསྐྱར་ཅིག་འགྲེལ་བཤད་རྒྱག་དགོས་ཡ་དེ་ཚིག་གསལ་པོ་མེད་པ་ཨ་ནི་ཡང་དྲི་བ་དེ་འདྲ་གང་ཡོད་པས། འདི་ན་Our Freedoms གི་ཨ་ནི་ཤོག་ལྷེ་དང་པོ་འདི་ན། གསལ་པོ་བྱུང་སོང་བས། ཡང་ན་ཨ་ནི་ད་ལྟ་དྲི་བ་མེད་ན་ཨ་ནི་རྣམ་པ་ཚོ་རྟགས་རྒྱག་བཞག་རོགས་བྱེད་རོགས། ཨ་ནི་རྟགས་རྒྱབ་ཕྱིན་ཨ་ནི་ཁྱེད་ལ་དྲི་བ་ཡོད་ན་ང་མཐའ་མ་དེ་བསྐུར་ནས་འགྲིག་གི་འདུག་དེ་ནས་ད་ལྟ་རང་དབང་གལ་ཆེ་ཅིག་ཨ་ནི་our equalities ཨ་ནི་ཚང་མ་ལ་བཏང་སྙོམས་ཀྱི་ཨ་ནི་རང་དབང་དེ་ཞུ་དགོས་རེད། There are a number of laws in Australia that ensures a person is not treated differently to others because of their gender, race, disability and age. བྱས་ཙང་ང་ཚོས་སོ་སོའི་གི་ཅིག་ཕོ་མོ་རེད། ཨ་ནི་རིགས་རེད། ཨ་ནི་དབང་པོ་སྐྱོན་ཅན་རེད། ཡང་ན་ལོ་ལ་ཨ་ནི་རྐྱེན་པས་ཨ་ནི་ཁྱེད་རང་གི་ཨ་ནི་ཅིག་ང་ཚོ་དེ་ལ་ཨོ་སི་ཀྲོ་ལི་ཡ་ནང་ལོགས་ལ་ཨ་ནི་མི་སུ་འདྲ་ཅིག་ཡིན་པ་ན་ཨ་ནི་དབྱེ་འབྱེད་བྱེད་ཡ་མེད་པ། ཨ་ནི་ལོགས་སུ་ལྟ་སྟངས་མེད་པ་དེ་འདྲས་ཅིག་ཨ་ནི་ཨོ་སི་ཀྲོ་ལི་ཡའི་ཁྲིམས་ཀྱི་ཐོག་ནས་ཨ་ནི་ཚང་མ་གཅིག་མཚུངས་རེད་ཞུ་དགོས་རེད། དེ་ཙང་འདི་སྒང་ལ་ཨ་ནི་ཁྲིམས་སྣ་མིན་མ་འདྲ་མང་པོ་ཡོད་རེད་ཞུ་དགོས་རེད། དང་པོ་དེ་ཨ་ནི་gender equality ཨ་ནི་ཕོ་མོ་འདྲ་མཉམ། Men and women have equal rights in Australia. It is against the law to discriminate against a person because of their gender. ཨ་ནི་ང་ཚོ་ཨོ་སི་ཀྲོ་ལི་ཡ་ནང་ལོགས་ལ་ཨ་ནི་ཕོ་མོ་འདྲ་མཉམ་རེད། ཨ་ནི་གལ་སྲིད་ཨ་ནི་ཅིག་མི་ཅིག་ཨ་ནི་དབྱེ་འབྱེད་བྱེད་ཀྱི་ཡོད་པ་ཡིན་ན་ཨ་ནི་ཕོ་མོ་གི་ཨ་ནི་གཞི་བཞག་པའི་ཐོག་ནས་ཨ་ནི་དབྱེ་འབྱེད་བྱེད་ཀྱི་ཡོད་ན་འདི་ཨ་ནི་ང་ཚོ་ཨོ་སི་ཀྲོ་ལི་ཡའི་ཁྲིམས་དང་འགལ་བསྡད་ཡོད་རེད་ལབ་དགོས། Equality of opportunity and a fair go. ཨ་ནི་ཚང་མ་ལ་ཐོབ་ཐང་འདྲ་མཉམ་དང་ཨ་ནི་ཚང་མ་ལ་ཨ་ནི་གོ་སྐབས་གཅིག་པ་ཡོད་རེད་ཞུ་བ་རེད། Fair go ལབ་དུས། Australian values equal opportunity in our society. ཨ་ནི་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཨ་ནི་ཚང་མ་ལ་གོ་སྐབས་གཅིག་མཚུངས་རེད། ཨོ་སི་ཀྲོ་ལི་ཡ་གི་ད་ང་ཚོ་རིན་ཐང་དེ་ཨ་ནི་ཚང་མ་ལ་གོ་སྐབས་གཅིག་མཚུངས་རེད་ཟེར་བ་རེད། Opportunity ལ་གོ་སྐབས། What is often called as a fair go. བྱས་ཙང་འདི་ལ་ཨ་ནི་ག་དུས་ཡིན་ན་ཨ་ནི་ང་ཚོ་fair go ཞུ་དགོས་རེད། Fair go ལབ་དུས་གོ་སྐབས་གཅིག་མཚུངས་ཚང་མ་ལ། This means that what someone's achieved in life should be as a result of their talent, work, and effort rather than their wealth or background. བྱས་ཙང་ང་ཚོའི་གི་མི་ཚེ་ནང་ལོགས་ལ་ཨ་ནི་ཅིག་སོ་སོའི་གི་གྲུབ་འབྲས་ཕུན་སུམ་ཚོགས་པའི་གྲུབ་འབྲས་དེ་འདྲ་སོན་པ་ཅིག་ཡོད་རེད་བ། འདི་སོ་སོའི་གི་ཨ་ནི་ཅིག་འཇོན་ཐང་ལས་ཀ་ཨ་ནི་འབད་བརྩོན་གནང་བའི་འདིའི་གི་གྲུབ་འབྲས་ཆགས་བསྡད་ཡོད་རེད་མ་གཏོགས་ཨ་ནི་ཅིག་མི་གི་དཔལ་འབྱོར་དང་ཨ་ནི་རྒྱབ་ལྗོངས་ཀྱི་ཐོག་ནས་ཨ་ནི་དེ་འདྲ་མ་རེད་ཞུ་དགོས་རེད། This is to ensure that there is no formal class distinction in Australian system. བྱས་ཙང་འདིའི་གི་ཨོ་སི་ཀྲི་ལི་ཡ་གི་སྤྱི་ཚོགས་ནང་ལོགས་ལ་ཨ་ནི་ང་ཚོའི་གི་ཅིག་དབྱེ་བ་འབྱེད་ཡ་ཅིག་ཡོད་རེད་བ། ང་ཚོའི་གི་མིའི་གི་དབྱེ་བ་འབྱེད་ཡ་ཨ་ནི་ཅིག་མིའི་གི་དཔལ་འབྱོར་ཐོག་ནས་རེད། ཅིག་རིགས་ཐོག་ནས་རེད། དེ་འདྲའི་དབྱེ་བ་འབྱེད་དེ་འདྲའི་ཨ་ནི་ཡོད་མ་རེད་ཞུ་དགོས་རེད། Responsibility and privilege of Australian citizenship. བྱས་ཙང་ང་ཚོའི་གི་ཨོ་སི་ཀྲི་ལི་ཡ་གི་མི་སེར་དེ་ཆགས་པ་ཡིན་ན་ཨ་ནི་ལས་འགན་དང་ཨ་ནི་དམིགས་བསལ་གྱི་ཐོབ་ཐང་ག་རེ་ཡོད་མེད་འདིའི་སྐོར་ལ་གསུང་དགོས་རེད། Responsible ལབ་ན་ལས་འགན། Privileges ལབ་ན་ཨ་ནི་དམིགས་བསལ་གྱི་ཐོབ་ཐང་འདི་ཨ་ནི་ག་རེ་ཡོད་མེད། When you become an Australian citizen, you will have additional responsibilities and privileges. བྱས་ཙང་ང་ཚོ་ཨོ་སི་ཀྲི་ལི་ཡ་གི་མི་སེར་ཆགས་པ་ཡིན་ན་ཨ་ནི་ཁྱོད་རང་ལ་དམིགས་བསལ་གྱི་ཨ་ནི་དམིགས་བསལ་གྱི་ཐོབ་ཐང་དང་ཨ་ནི་འདི་ནང་བཞིན་གྱི་ལས་འགན་ཡོད་རེད་ཟེར་བ། བྱས་ཙང་དམངས་གཙོའི་གི་འགྲོ་སྟངས་རེད་བ་དེ། ད་ང་ཚོའི་ལས་འགན་ག་རེ་ཡོད་རེད་ཞུ་བ་ཡིན་ན། Responsibilities, what you will give Australia. བྱས་ཙང་ཁྱོད་རང་ངོས་ནས་ཨོ་སི་ཀྲི་ལི་ཡ་ལ་ཨ་ནི་ག་རེ་ཕུལ་དགོས་རེད། An Australian citizen, you must ཨ་ནི་ག་རེ་བྱེད་དགོས་རེད་ལབ་ན། Obey the law of Australia. དང་པོ་དེ་ཨ་ནི་ཨོ་སི་ཀྲི་ལི་ཡ་གི་ཁྲིམས་དེ་བརྩི་སྲུང་བྱེད་དགོས་རེད། Vote in federal and state or territorial election and in a referendum. བྱས་ཙང་ང་ཚོའི་གི་ཨ་ནི་དབུས་གཞུང་གི་རེད། མངའ་སྡེ་གཞུང་རེད། ཨ་ནི་ས་གནས་གཞུང་གི་འོས་ཤོག་ངེས་པར་དུ་བླུག་དགོས་རེད། ཨ་ནི་ཡང་ཅིག་ང་ཚོ་མང་མོས་ཀྱི་ཐག་གཅོད་བྱེད་འོས་ཤོག་དེ་འདྲ་ད་ཉེ་ཆར་ཅིག་ང་ཚོ་བྱས་སོང་ཨ། འོ་དེ་འདྲས་ཀྱི་ཨ་ནི་འོས་ཤོག་ཐག་གཅོད་ནང་ལོགས་ལ་ཨ་ནི་ཁྱོད་རང་འོས་ངེས་པར་དུ་བླུག་དགོས་རེད། Defend Australia should the need arise. ཨ་ནི་ཅིག་དགོས་མཁོ་གི་གནས་སྟངས་དེ་འདྲ་བྱུང་བ་ཡིན་ན་ཨ་ནི་ཨོ་སི་ཀྲོ་ལི་ཡ་གི་སྲུང་སྐྱོབ་བྱེད་དགོས་རེད། Serve on a jury if called to do so. ཨ་ནི་འདི་ཇུ་རི་ལབ་དུས་རེད་བ། འདི་ག་རེ་ཞུ་དགོས་ལབ་ན་ང་ཚོ་ཁྲིམས་ཁང་ནང་ལོགས་ལ་ཨ་ནི་ད་ང་ཚོ་ཨོ་སི་ཀྲོ་ལི་ཡ་མི་སེར་ཆགས་སོང་ན་ཨ་ནི་ད་མཚམས་ཨ་ནི་སྐད་བཏང་གི་རེད། ཨ་ནི་ཁྲིམས་གལ་ཆེན་པོ་དེ་འདྲ་ཨ་ནི་ཐག་གཅོད་བྱེད་ག་ལ། བྱས་ཙང་འོ་འདི་སྐད་བཏང་བ་ན་སྐད་བཏང་བའི་སྐབས་ལ་ཨ་ནི་སོ་སོ་འགྲོ་དགོས། འགྲོ་བྱས་ཨ་ནི་ད་ཕ་གི་ནང་ལོགས་ལ་ཨ་ནི་ད་ཁྲིམས་རྩོད་མཁན་རྩོད་པ་པོ་གཉིས་ཡོད་རེད་བ། ཁ་གཏད་དང་ཨ་ནི་ཁོ་རང་འདི་གཉིས་ཀྱི་ཨ་ནི་འདི་ད་ཅིག་གནད་དོན་ག་རེ་ཡིན་པ་ན་ཁྲིམས་ག་རེ་བཙུགས་ཡོད་ན་དེ་གས་ཚང་མ་ཉན་བྱས་ནས་ཨ་ནི་སོ་སོས་ཀྱི་ཐག་གཅོད་དགོས། ཁྲིམས་ཐག་དེ། ངས་མང་ཆེ། དེ་ནས་privileges ཨ་ནི་དམིགས་བསལ་གྱི་ད་ཁྱེད་རང་ཐོབ་ཐང་ག་རེ་ཡོད་ན། What will Australia will give you? བྱས་ཙང་ཨོ་སི་ཀྲོ་ལི་ཡ་གིས་ཁྱེད་རང་ལ་ག་རེ་གནང་གི་རེད་ཞུ་བ་ཡིན་ན། As an Australian citizen, you can vote in a federal, state and territorial election and in a referendum. ད་གིན་གོང་དུ་ལས་འགན་ཡོད་པ་ནང་བཞིན་གྱི་འདི་ནང་བཞིན་གྱི་ཙང་དེ་སོ་སོ་ཐོབ་ཐང་ཡིན་བསམ་ནས་འགྲིག་གི་རེད། ཨ་ནི་ཅིག་ང་ཚོའི་གི་དབུས་རེད། ས་གནས་དབུས་རེད། ཨ་ནི་མངའ་སྡེ་གཞུང་རེད། ཨ་ནི་ས་གནས་གཞུང་གི་འོས་ཤོག་ནང་ལོགས་ལ་ཨ་ནི་འོས་ཤོག་བླུག་ཡ་དེ་གཅིག་བྱས། ཨ་ནི་ཅིག་མང་མོས་ཐག་གཅོད་བྱེད་ཡ་དེ་འདྲས་ཀྱི་ཨ་ནི་དེ་སྒང་ལ་འོས་ཤོག་བླུག་ཡ་དེ་གས་ཨ་ནི་སོ་སོའི་གི་ཨ་ནི་ཐོབ་ཐང་ཅིག་ཆགས་བསྡད་ཡོད་རེད། Apply for children born overseas to become Australian citizen by descent. ཨ་ནི་སོ་སོའི་གི་རྒྱུད་ཐོག་ནས་ཨ་ནི་གལ་སྲིད་ད་སོ་སོ་ཨོ་སི་ཀྲོ་ལི་ཡ་མི་སེར་རེད་དེ་སོ་སོ་ཡང་ཅིག་རྒྱ་གར་འགྲོ་ཡིན་ན་རེད། བོད་ལ་འགྲོ་ཡིན་ན་རེད། ཨ་ནི་སོ་སོའི་གི་ད་ཅིག་བཟའ་ཟླ་མཉམ་དུ་སྤུ་གུ་ཆགས་བྱས་སྤུ་གུ་དེ་ཕ་གིའི་ལུང་པ་ཕ་གིར་སྐྱེ་བ་ཡིན་ན་ཨ་ནི་ཨོ་སི་ཀྲོ་ལི་ཡ་ཚུར་མི་སེར་ཆགས་ཆོག་ཡས་ཀྱི་འདི་ཐོབ་ཐང་དེ་ཡོད་རེད། ཨ་ནི་མི་སེར་སྙན་ཞུ་རྒྱག་ཆོག་ཡས་ཀྱི། Apply for job in Australian public service or in the Australian Defence Force. ཨ་ནི་ང་ཚོ་ཨོ་སི་ཀྲོ་ལི་ཡ་གི་གཞུང་འབྲེལ་གྱི་ཨ་ནི་གཞུང་གི་ཨ་ནི་ལས་གནས་ཡོད་རེད་བ། དེ་འདྲས་ལ་ཨ་ནི་ལས་ཀ་སྙན་ཞུ་རྒྱབ་ཆོག་རེད། ཡང་ན་ཨོ་སི་ཀྲོ་ལི་ཡ་གི་བདེ་སྲུང་དམག་རེད། ད་ཅིག་དམག་རེད། ཨ་ནི་ཉེན་རྟོག་པ་རེད། ཨ་ནི་ཅིག་ད་དམག་ནང་ལོགས་ན་དམག་མི་ཨ་ནི་ཆུ་གི་དམག་མི་ཡོད་རེད་བ། ཆུ་སྲུང་རྒྱ་མཚོ་སྲུང་སྐྱོབ་བྱེད་མཁན། ཨ་ནི་དེ་ནས་གནམ་གྱི་གནམ་གྲུ་གནམ་གྱི་དམག་མི་ཡོད་རེད་བ། དེ་གས་ནང་ལ་ཨ་ ཨ་ནི་ཅིག་བདེ་སྲུང་གི་སྒང་ལ་ཨ་ནི་ཁྱོད་རང་སྙན་ཞུ་རྒྱག་ཆོག་རེད། ད་སོ་སོ་འདི་ནང་ལས་ཀ་བྱེད་འདོད་པ་ཡིན་ན། Seek election to parliament. ཨ་ནི་སོ་སོ་ཡང་ཅིག་གྲོས་ཚོགས་ནང་ལོགས་ལ་ཨ་ནི་ཅིག་འོས་འདི་བྱས་ཡིན་པ་ཡིན་ན་ཨ་ནི་འདི་བྱེད་ཆོག་རེད། Apply for Australian passport and re-enter Australia freely. ཨ་ནི་ཨོ་སྟྲེ་ལི་ཡ་གི་ཨ་ནི་མཐོང་མཆན་གྱི་ད་ཡིག་ཆ་ཨ་ནི་པཱ་སི་པོར་ཡོད་རེད་བ། འདི་ཨ་ནི་སྙན་ཞུ་རྒྱག་ཆོག་རེད། ཨ་ནི་འདི་རྒྱབ་བྱས་ད་སོ་སོ་ལུང་པ་ག་པར་ཕེབས་པ་ཡིན་ན་ཨ་ནི་ཚུར་ལོག་དུས་སོ་སོ་རང་དབང་ཐོག་ནས་ཚུར་ལོག་ཆོག་རེད། Ask for consular assistance from an Australian official while overseas. ཨ་ནི་སོ་སོའི་ད་ལུང་པ་ཕྱི་ལོགས་ལ་ཡོད་པའི་སྐབས་ལ་ཨ་ནི་ཨོ་སྟྲེ་ལི་ཡ་གི་ང་ཚོའི་གི་གཞུང་ཚབ་རེད། ཡང་ན་ཨ་ནི་ཨོ་སྟྲེ་ལི་ཡ་གི་ཅིག་དོན་གཅོད་ཡོད་རེད་བ། དེ་ལ་ཨ་ནི་སོ་སོའི་དཀའ་ངལ་ག་རེ་འཕྲད་པ་ཡིན་པ་ན་ཨ་ནི་དཀའ་ངལ་རོགས་རམ་ཞུ་ཆོག་རེད། དེ་ནས་responsibilities ད་ལས་འགན། ད་གི་གོང་དུ་ཨ་ནི་རེ་རེ་ཞུ་བ་ནི་ད་དོན་དག་འདི་གས་ཚང་མ་ཨ་ནི་འགྲེལ་བཤད་རྒྱག་དགོས་རེད། Obey the laws of Australia. བྱས་ཙང་ཨོ་སྟྲེ་ལི་ཡ་གི་ཁྲིམས་འདི་ཨ་ནི་བརྩི་སྲུང་བྱེད་དགོས་རེད། Our representatives in government make laws to maintain an orderly, free and safe society and to protect our rights. བྱས་ཙང་ང་རང་ཚོའི་གི་ཨ་ནི་གཞུང་གི་ད་ཁྲིམས་བཟོས་པ་ནང་བཞིན་གྱི་ཁྲིམས་འདི་ཅིག་ལག་བསྟར་ཏག་ཏག་བྱེད་ཐུབ་ཡ་དང་། ཨ་ནི་ང་རང་ཚོའི་གི་ཨ་ནི་སྤྱི་ཚོགས་དེ་རང་དབང་ཡོད་པ་དང་། ཨ་ནི་ཡང་འདི་ནང་བཞིན་གྱི་ཅིག་བདེ་འཇགས་དཀའ་ངལ་མེད་པ། ཨ་ནི་ཅིག་ང་རང་ཚོ་ཐོབ་ཐང་དེ་གའི་སྲུང་སྐྱོབ་བྱེད་ཐུབ་དགོས་རེད། བྱེད་ཐུབ་པ་དགོས་རེད། All Australian citizens and other people in Australia must obey the laws of Australia. བྱས་ཙང་ཨོ་སྟྲེ་ལི་ཡ་གི་མི་སེར་ཡིན་པ་ན་རེད། ད་མི་སུ་འདྲ་ཅིག་ཨ་ནི་འདི་ཨོ་སྟྲེ་ལི་ཡ་ཡོད་ན་ཨ་ནི་འདི་གའི་གི་ཁྲིམས་ཨོ་སྟྲེ་ལི་ཡ་གི་ཁྲིམས་འདི་ངེས་པར་དུ་ཨ་ནི་བརྩི་སྲུང་བྱེད་དགོས་རེད། Voting in federal and state or territorial election and in the referendum. ཨ་ནི་ང་རང་ཚོའི་གི་དབུས་ཀྱི་འོས་བསྡུ་རེད། ཨ་ནི་མངའ་སྡེ་གི་འོས་བསྡུ་རེད། ཨ་ནི་ས་གནས་ཀྱི་འོས་བསྡུ་རེད། ཡང་ན་ཨ་ནི་མང་མོས་ཐག་གཅོད་བྱེད་ཡ་རེད། དེ་གའི་སྒང་ལ་ཨ་ནི་ངེས་པར་དུ་འོས་བླུག་དགོས་རེད། Voting is an important responsibility, right and privilege of all Australian citizens aged 18 years or over. ལོ་18་དང་18་སྒང་ལ་སོན་པ་དེ་གས་ཆ་ཚང་གི་ཨ་ནི་སོ་སོའི་གི་ལས་འགན་རེད། ཐོབ་ཐང་རེད། དམིགས་བསལ་གྱི་ཐོབ་ཐང་ཆགས་བསྡད་རེད། ཨ་ནི་འོས་འདི་ཨ་ནི་བླུག་ཡས་བྱེད་རོགས། འདི་ཨ་ནི་གལ་ཆེན་པོ་ཆགས་བསྡད་རེད་ཞུ། It is a responsibility of Australian citizens aged 18 and over to vote in federal, state or territorial election and in referendum, which is a vote to change the Australian constitution. བྱས་ཙང་ཨོ་སྟྲེ་ལི་ཡན་གྱི་ཨ་ནི་ཁྲིམས་འགྱུར་བ་བཏང་ཡ་ཆེད་དུ་ཨ་ནི་ཅིག་ང་རང་ཚོའི་གི་དབུས་རེད། ས་གནས་རེད། ཨ་ནི་མངའ་སྡེ་རེད། ཨ་ནི་ཡང་དམིགས་བསལ་གྱི་ཨ་ནི་ཐོབ་ག་ས་འོས་རེད། དེ་གའི་སྒང་ལ་ཨ་ནི་ང་རང་ཚོའི་གི་ཨ་ནི་འོས་བླུག་དགོས་འདི་ང་ཚོའི་གི་ལས་འགན་ཆགས་བསྡད་ཡོད་རེད་ཞུ། མང་མོས་ཐག་གཅོད་བྱས། By doing this, the Australian citizens have a say in how Australia is governed and contribute to its future. བྱས་ཙང་འདི་བྱས་པ་དེ་ཨ་ནི་ང་རང་ཚོའི་གི་གཞུང་འདི་ག་གཞུང་འཛིན་འདི་ག་འདྲ་ཞིག་འཛིན་དགོས་ཡོད་མེད་དང་། ཨ་ནི་མ་འོངས་པའི་གི་ཨ་ནི་ཐག་གཅོད་སྒང་ལ་ཨ་ནི་ང་རང་ཚོའི་གི་བཤད་ཐུབ་པའི་གི་དེ་འདྲའི་དབང་ཚད་ཞིག་ཡོད་རེད་ཞུ། Voting is compulsory in federal, state or territorial election. It may not be compulsory to vote in local government election in some states. ཨ་ནི་དབུས་རེད། མངའ་སྡེ། ཨ་ནི་ས་གནས་གཞུང་ཡོད་རེད་བ། དེ་གས་ལ་ཨ་ནི་འོས་དེ་ད་ཡིན་གཅིག་མིན་གཅིག་བླུག་དགོས་རེད་ད། ཨ་ནི་ཡིན་ནའི་ང་ཚོའི་སོ་སོ་ད་ཅིག་སོ་སོ་ས་གནས་རང་གི་ཨ་ནི་ཅིག་ས་གནས་གཞུང་ཡོད་རེད་བ། ང་ཚོ་དཔེར་ཆ་བཞག་ན་ང་ཚོ་འདི་ད་ལྟ་ས་གནས་གཞུང་འདི་Maribyrnong Council རེད་བ། འདི་གི་ཨ་ནི་འོས་ཤོག་འདི་ནང་ལོགས་འོས་ཤོག་འདི་ཨ་ནི་ཡིན་གཅིག་མིན་གཅིག་བླུག་དགོས་ཡ། ད་འདི་མངའ་སྡེ་མངའ་སྡེ་རག་ལས་དེ་རེད། ཁ་ཤས་ལ་ཨ་ནི་ངེས་པར་དུ་བླུག་དགོས་ཡ་ཡོད་མ་རེད་ཞུ་དགོས། དེ་ནས་གང་ལ་ཟུར་དུ་ཅིག་ཕེབས་རོགས་བྱེད། ནང་དེ། Defend Australia should the need arise. བྱས་ཙང་དགོས་མཁོ་བྱུང་བ་ཡིན་ན་ཨ་ནི་ཨོ་སི་ཀྲོ་ལི་ཡ་ལ་སྲུང་སྐྱོབ་བྱེད་དགོས་ཀྱི་རེད་ཞུ་བ། འདི་ག་རེ་ལ་ཞུ་དགོས་རེད་ཞུ་བ་ཡིན་ན། While service in Australia Defence Force is voluntary and a responsibility of Australian citizen is to defend Australia should the need arise. ཨ་ནི་སྤྱིར་བཏང་གི་ང་ཚོ་ཨོ་སི་ཀྲོ་ལི་ཡ་གི་ད་དམག་མིའི་ནང་ལོགས་ལ་འཛུལ་མ་འཛུལ་འདི་ཨ་ནི་སོ་སོའི་རང་དབང་རེད་དམ་ཡང་ན་ཅིག་གདམ་ག་རེད། ཡིན་པ་ཡིན་ནའི་ཅིག་དགོས་མཁོ་བྱུང་བ་ཡིན་ན་ཨ་ནི་ཨོ་སི་ཀྲོ་ལི་ཡ་གི་ད་ལུང་པ་སྲུང་སྐྱོབ་ཆེད་དུ་ཨ་ནི་སོ་སོ་ཨོ་སི་ཀྲོ་ལི་ཡ་མི་སེར་ཡིན་ན་འདི་ཨ་ནི་ལས་འགན་ཡོད་རེད་ཞུ་དགོས་རེད། དཔེར་ན་དམག་འཁྲུག་ཆེན་པོ་དེ་འདྲ་བྱུང་བྱས་ཨ་ནི་ད་དམག་མི་ཚོ་གི་གླགས་མ་འཁེལ་བ་དང་ཨ་ནི་མི་མང་ནང་ལོགས་ནས་ད་ཅིག་དམག་མི་དེ་འདྲ་ཡོང་དགོས་ཡས་དེ་འདྲ་ཅིག་བཀའ་དེ་འདྲ་ཕེབས་པ་ཡིན་ན་དེ་དུས་ད་འགྲོ་དགོས་ཀྱི་རེད། It is vital that all Australian citizens to commit to joining together to defend the nation and its way of life if necessary. བྱས་ཙང་ང་རང་ཚོའི་མི་ཚེ་གི་འགྲོ་སྟངས་རེད། ཨ་ནི་ཨོ་སི་ཀྲོ་ལི་ཡ་གི་རྒྱལ་ཁབ་ཀྱི་སྲུང་སྐྱོབ་ཆེད་དུ་ཨ་ནི་དེ་འདྲའི་གནས་སྟངས་དེ་འདྲའི་བྱུང་བ་ཡིན་པ་ཡིན་ན། ཨ་ནི་ང་རང་ཚོའི་གི་ཨ་ནི་དམ་བཅའ་བརྟན་པོ་དགོས་ཀྱི་རེད། ད་ཅིག་རྒྱལ་ཁབ་ཆེད་དུ་སོ་སོའི་དེ་སྲུང་སྐྱོབ་བྱེད་ཀྱི་ཡིན་ལབ་དེ་འདི་གལ་ཆེན་པོ་ཆགས་བསྡད་ཡོད་རེད་ཞུ་བ་རེད། Serve on a jury if called to do so. ཨ་ནི་འདི་ནས་ཁྲིམས་ཁང་གི་ཐག་གཅོད་དེ་ན་ཨ་ནི་གལ་སྲིད་སྐད་བཏང་པ་ཡིན་ན་ཨ་ནི་འགྲོ་དགོས་རེད་ཞུ་བ་རེད། Jury service, if requested, is a responsibility for Australian citizens aged 18 years or over. ལོ་18་དང་18་སྒང་ལ་བརྒལ་ཡོད་པ་ཡིན་པ་ན་ཨོ་སི་ཀྲོ་ལི་ཡ་མི་སེར་བྱས་ལོ་18་18་སྒང་བ་ཡིན་ན་ཨ་ནི་གལ་སྲིད་ཨ་ནི་ང་ཚོའི་ཁྲིམས་ཐག་གཅོད་ཡས་ཀྱི་འདི་ལ། དེ་ལ་བཤེར་དཔང་ལབ་ཡོད་པ། ཇུ་རི་ལ་བཤེར་དཔང་། ཡིན་ནའི་ད་གཙོ་བོ་ད་ལྟ་ཁྲིམས་ཁང་ནང་ལོགས་ལ་ཨ་ནི་ཅིག་ཁྲིམས་ཐག་གཅོད་བྱེད་ཡ་དེ་འདྲའི་གི་སྐད་བཏང་བ་ཡིན་ན་ཨ་ནི་དེ་འདྲའི་སོ་སོ་ད་འགྲོ་དགོས། A jury is a group of ordinary Australian men and women who listen to the evidence in a court case and decide if a person is guilty or not guilty. བྱས་ཙང་ད་ང་ཚོ་ཁྲིམས་ཁང་ནང་ཕར་འགྲོ་བྱས་ནས་ཨ་ནི་ང་ཚོ་ད་ཕར་སྐད་བཏང་བྱས་ད་གང་ཟག་ཕོ་མོ་སུ་འདྲ་ཅིག་སྐད་བཏང་གི་ཡོད་ན་ཨ་ནི་ཕར་འགྲོ་བྱས་ཨ་ནི་ཁྲིམས་ཁང་ནང་ལོགས་ལ་ད་རྩོད་པ་བརྒྱབ་བྱས། རྩོད་པ་བརྒྱབ་པའི་གི་ཨ་ནི་ད་ཕྱོགས་གཉིས་ཀྱིས་རྩོད་པ་བརྒྱབ་བྱས་ནས་ཨ་ནི་དཔང་རྟགས་སྟོན་བྱས་ཨ་ནི་ཁྲིམས་ཁང་གིས་ད་ཅིག་ཐག་གཅོད་ཅིག་བྱེད་ཡ་ཅིག་རེད་བ། འདི་ཨ་ནི་ད་སོ་སོས་ཀྱིས་ཐག་གཅོད་བྱེད་དགོས་རེད། ཨ་ནི་མི་འདི་ནག་ཉེས་ཅན་རེད་འདུག་གས་རེད་མི་འདུག་གས་ཟེར་འདི་སོ་སོ་ཐག་གཅོད་བྱེད་དགོས་རེད། དེ་ནས་མར་ཕེབས་རོགས་གནང་། ད་ལྟ་འདི་ཇུ་རི་འདི་སྒང་ལ་སྐད་བཏང་འདུག་སོ་སོ་གཅིག་པོ་སྐད་བཏང་མ་རེད། ད་མི་མང་པོ་ཡོད་རེད། ད་ཁྲིམས་ཁང་ནང་ལོགས་ལ་མི་མང་པོ་ཡོད་རེད། ཨ་ནི་གནད་དོན་གལ་ཆེན་པོ་ཅིག་སྒང་ལ་ཨ་ནི་རྩོད་པ་རྒྱག་དགོས་ཡོད་པ་ཡིན་ན་ཨ་ནི་ད་འདི་ནང་ལོགས་ལ་ཨ་ནི་བཤེར་དཔང་མི་50་ཡོད་པ་ཡིན་ན་ཨ་ནི་50་གིས་ད་སོ་སོའི་གི་ཁྲིམས་ག་རེ་ཐག་ཆོད་ཡོད་པ་ཡིན་ན་སོ་སོའི་གི་ཨ་ནི་ཅིག་མི་དེ་ལ་ནག་ཉེས་ཅན་རེད་འདུག་མི་འདུག་ལ་འདི་གས་ཚང་མ་རུག་རུག་བཟོས་བྱས་ནས་ཨ་ནི་མཐའ་མ་དེ་ཁྲིམས་དཔོན་གྱིས་ཨ་ནི་ཐག་གཅོད་ཡས་ཅིག་དེ་འདྲ་ཆགས་བསྡད་རེད། ཡིན་ནའི་སོ་སོའི་གི་དེ་ནང་ལོགས་ལ་མཉམ་ཞུགས་བྱེད་དགོས་རེད། ཁྲིམས་ཐག་གཅོད་ཁང་། Australian citizens who are on the electoral roll can be called to serve on a jury. བྱས་ཙང་ང་ཚོ་འོས་ཤོག་བླུག་མཁན་གྱི་ད་ཅིག་ང་རང་ཚོ་མི་མང་ཨོ་སི་ཀྲོ་ལི་ཡ་གི་འབངས་མི་སེར་སུ་འདྲ་ཅིག་ཡིན་པ་ཡིན་ན་ཨ་ནི་འདི་ཨ་ནི་ད་ལྟ་བཤེར་དཔང་ལ་ཨ་ནི་སྐད་བཏང་སྲིད་པ་རེད་ཟེར་བ་རེད། Jury service help to ensure that the court system is open and fair. བྱས་ཙང་འདི་ག་རེ་མཚོན་གྱི་ཡོད་རེད་ཞུ་བ་ཡིན་ན་རེད་བ། འདི་གི་ཨ་ནི་ང་རང་ཚོའི་གི་ཁྲིམས་ཀྱི་འགྲོ་ལུགས་དེ་ཨ་ནི་ཅིག་དྲང་བདེན་དང་ཨ་ནི་རང་དབང་ཐོག་ནས་ཡོད་པ་དེ་འདྲས་ཅིག་མཚོན་གྱི་ཡོད་རེད་ཟེར་བ་རེད། ནས་མར་ཅིག་ཕེབས་པ་ན། དེ་ནས་privileges དམིགས་བསལ་གྱི་ཐོབ་ཐང། Apply for work in the Australian Public Service and the Australian Defence Force. བྱས་ཙང་ང་ཚོ་ཨོ་སི་ཀྲོ་ལི་ཡ་གི་དམག་མིའི་ནང་ལོགས་རེད། ཨོ་སི་ཀྲོ་ལི་ཡ་གཞུང་གི་ཨ་ནི་ཅིག་ལས་གནས་རེད། དེ་འདྲའི་སྒང་ལ་ཨ་ནི་སོ་སོའི་ལས་ཀ་བྱེད་སྙན་ཞུ་རྒྱག་ཆོག་གི་རེད་ཞུ་གི་རེད། A privilege of Australian citizenship is to apply for a job in the Australian Public Service and work for the Australian government. བྱས་ཙང་ཨོ་སི་ཀྲོ་ལི་ཡ་གི་ཨ་ནི་ཅིག་ གཞུང་གི་ཨ་ནི་ཞབས་ཞུའི་གི་ལས་གནས་རེད། ཨ་ནི་ཡང་ན་ཨོ་སི་ཀྲོ་ལི་ཡའི་གི་གཞུང་གི་ད་ཅིག་ལས་ཀ་དེ་འདྲ་ག་རེ་ཡིན་པ་ཡིན་ན་དེ་གས་ལ་ཨ་ནི་ང་ཚོ་ཨོ་སི་ཀྲོ་ལི་ཡའི་མི་སེར་ཡིན་པ་ན་སྙན་ཞུ་རྒྱག་ཆོག་རེད། དཔེར་ན་ཆ་བཞག་ན་ཨ་ནི་ང་ཚོ་Service Australia ང་ཚོ་ཨོ་སི་ཀྲོ་ལི་ཡའི་ད་Centrelink གི་ལས་ཀ་ཡོད་རེད་བ། འོ་འདི་ལ་སོགས་པ་ཡང་ན་Australian Taxation Office ཨ་ནི་ང་ཚོ་ཨོ་སི་ཀྲོ་ལི་ཡའི་ཁྲལ་ལས་ཁུངས་ལ་སོགས་པ་ཨ་ནི་འདི་གས་གཞུང་གི་ཨ་ནི་གཞུང་གི་ཡིག་ཚང་གཞུང་གི་ལས་ཀ་འདི་གས་སྒང་ལ་ཨ་ནི་ཡིན་གཅིག་མིན་གཅིག་ཨོ་སི་ཀྲོ་ལི་ཡའི་མི་སེར་དགོས་དགོས། Australian citizens also have the right to apply for a job in the Australian Defence Force. ཨ་ནི་ང་ཚོ་ཨོ་སི་ཀྲོ་ལི་ཡའི་གི་བདེ་སྲུང་གི་དམག་མི་ནང་ལོགས་ལ་ཨ་ནི་སོ་སོའི་འཛུལ་བའི་འདོད་པ་ཡོད་པ་ཡིན་ན་ཨ་ནི་སྙན་ཞུ་རྒྱག་ཆོག་གི་རེད་ཞུ་གི་རེད། དཔེར་ན་ཆ་བཞག་ན་དམག་མི་ཡིན་ན་རེད། ཨ་ནི་Navy ལབ་དུས་ཨ་ནི་མཚོ་དམག་ཨ་ནི་Air Force ལབ་དུས་གནམ་དམག་འདི་གས་ཀྱི་དམག་མི་ནང་སོ་སོ་འཛུལ་ཆོག་གི་རེད། Seek election to Parliament. ཨ་ནི་ཨོ་སི་ཀྲོ་ལི་ཡའི་གི་གྲོས་ཚོགས་ནང་ལོགས་ལ་ཨ་ནི་སོ་སོའི་འོས་ཐོག་ནས་འཛུལ་ཆོག་གི་རེད་ལབ་པ་རེད། Australian citizens who are aged 18 years or over who are not dual citizens can seek election to Parliament at the federal, state or territorial level. བྱས་ཙང་ཨོ་སི་ཀྲོ་ལི་ཡའི་གི་ད་སོ་སོ་ལོ་18་དང་18་སྒང་ལ་བརྒལ་ཡོད་པ་ཡིན་ན། ཨ་ནི་མི་སེར་གཉིས་མིན་པ་ད་ཨོ་སི་ཀྲོ་ལི་ཡ་གཅིག་རང་ང་ཚོ་འདྲ་བོ་ཡིན་ན་ད་གཅིག་རང་ཆགས་བསྡད་ཡོད་རེད་བ། དེ་འདྲ་ཡིན་པ་ཡིན་ན་ཨ་ནི་ཨོ་སི་ཀྲོ་ལི་ཡ་གི་ཨ་ནི་གྲོས་ཚོགས་ནང་ལོགས་ལ་ཨ་ནི་སོ་སོའི་ད་ཅིག་གྲོས་ཚོགས་འཐུས་མི་ལངས་ཡ་ཡིན་པ་ན་ཨ་ནི་ལངས་ཆོག་ཡ་གི་ཨ་ནི་དེ་ཐོབ་ཐང་དེ་ཡོད་རེད་ཞུ་བ་རེད། ཨ་ནི་དབུས་ཀྱི་གྲོས་ཚོགས་འཐུས་མི་ཡིན་ན་རེད། མངའ་སྡེ་གི་གྲོས་ཚོགས་འཐུས་མི་རེད། ཡང་སོ་སོའི་ས་གནས་ཀྱི་གྲོས་ཚོགས་འཐུས་མི་ཡིན་ན་དེ་གས་ལངས་ཆོག་རེད། It is an honor and a serious responsibility to serve in an Australian Parliament. བྱས་ཙང་ཨོ་སི་ཀྲོ་ལི་ཡ་གི་གྲོས་ཚོགས་ནང་ལོགས་ལ་ད་ཁྱོད་རང་གི་ཨ་ནི་ཅིག་གྲོས་ཚོགས་འཐུས་མི་གི་ཐོག་ནས་བཞེངས་ཀྱི་ཡོད་པ་ཡིན་ན་འདི་ད་ལས་འགན་ཧ་ལས་པའི་གལ་ཆེན་པོ་ཅིག་དང་ཨ་ནི་ཅིག་ཆེ་མཐོང་ཡོད་པའི་ལས་འགན་ཅིག་ཆགས་བསྡད་ཡོད་རེད་ཞུ། Apply for an Australian passport and re-enter Australia freely. ཨ་ནི་ཨོ་སི་ཀྲོ་ལི་ཡ་གི་ང་ཚོ་ཕྱི་སྐྱོད་ལག་འཁྱེར་རེད། འདི་སོ་སོའི་ད་མི་སེར་ཆགས་ཚར་སོང་ན་ཨ་ནི་སོ་སོ་སྙན་ཞུ་རྒྱག་ཆོག་རེད། ཨ་ནི་འདི་རྒྱབ་བྱས་སོ་སོ་ཕྱི་ལོགས་ལུང་པ་ག་པར་ཕེབས་པ་ཡིན་ན་ཡང་ཚུར་རང་འཇགས་འཛུལ་ཆོག་རེད། When you become an Australian citizen, you have right to live freely in Australia. ཨོ་སི་ཀྲོ་ལི་ཡ་གི་མི་སེར་ཆགས་ཚར་བ་ཡིན་ན་ཨོ་སི་ཀྲོ་ལི་ཡ་ནང་ལོགས་ལ་རང་དབང་ཐོག་ནས་ཁྱོད་རང་ཨ་ནི་བསྡད་ཆོག་ཡ་གི་ཐོབ་ཐང་ཡོད་རེད། You have right the privilege to apply for Australian passport. བྱས་ཙང་ཨོ་སི་ཀྲོ་ལི་ཡ་གི་ཨ་ནི་ཕྱི་སྐྱོད་ལག་འཁྱེར་སྙན་ཞུ་རྒྱག་ཡ་གི་དམིགས་བསལ་གྱི་ཨ་ནི་ཁྱོད་རང་ཐོབ་ཐང་དེ་ཡོད་རེད། If you have traveled overseas as an Australian citizen, you are free to return to Australia without the need for a visa. ཨ་ནི་ཁྱོད་རང་ཨོ་སི་ཀྲོ་ལི་ཡའི་མི་སེར་བྱས་བྱས་ནས་ཨ་ནི་ཨོ་སི་ཀྲོ་ལི་ཡའི་ཕྱི་སྐྱོད་ལག་འཁྱེར་འཁྱེར་བྱས་ཨ་ནི་ཅིག་ལུང་པའི་ཕྱི་ལོགས་ལ་ལུང་པ་རྒྱལ་ཁབ་གཞན་པ་ག་པར་ཕེབས་པ་ཡིན་ན་ཨ་ནི་ཨོ་སི་ཀྲོ་ལི་ཡ་ཚུར་ལོག་ཡོང་དུས་ཁྱོད་རང་ལ་ཆེ་མཐོང་གི་ཡིག་ཆ་དགོས་མ་རེད། ཨ་ནི་ཁྱོད་རང་རང་དབང་ཐོག་ནས་ཨ་ནི་ཚུར་འཛུལ་ཆོག་རེད། Ask for consular assistance from an Australian officials while overseas. ཨ་ནི་ཁྱོད་རང་ད་ཕྱི་ལོགས་ལ་ལུང་པ་སོ་སོའི་ལུང་པའི་ཕྱི་ལོགས་ལ་ཨ་ནི་ལུང་པ་ཕྱི་རྒྱལ་ལུང་པ་ག་པར་ཅིག་ཕེབས་པ་ཡིན་པ་ནས་དཀའ་ངལ་བྱུང་བའི་སྐབས་ལ་ཨོ་སི་ཀྲོ་ལི་ཡ་གི་ཨ་ནི་དོན་གཅོད་རེད། ཡང་ན་གཞུང་ཚབ་ལ་ཨ་ནི་རོགས་པ་ལེན་ཆོག་རེད། In many countries, Australia has an embassy, high commission or consulate. བྱས་ཙང་ཨོ་སི་ཀྲོ་ལི་ཡ་ད་ལུང་པ་མང་པོ་ཞེ་པོ་ཅིག་ལ་རྒྱལ་ཁབ་མང་པོ་ཞེ་པོ་ཅིག་ལ་ཨ་ནི་ང་རང་ཚོ་ཨོ་སི་ཀྲོ་ལི་ཡ་གི་གཞུང་ཚབ་ཡོད་རེད་ལ། ཨ་ནི་ཡང་ན་ཨ་ནི་ཨོ་སི་ཀྲོ་ལི་ཡ་གི་དོན་གཅོད་ཡོད་རེད། While you are overseas, you can ask to help from an Australian government officials in time of need. བྱས་ཙང་ཁྱེད་རང་ཕྱི་རྒྱལ་ལུང་པ་ག་པར་ཡོད་པའི་སྐབས་ལ་ཨ་ནི་ཨོ་སི་ཀྲོ་ལི་ཡ་གི་ཁྱེད་རང་ལ་དགོས་མཁོ་བྱུང་བ་ཡིན་ན་ཨ་ནི་ཨོ་སི་ཀྲོ་ལི་ཡ་གི་གཞུང་གི་ཅིག་རོགས་པ་དེ་འདྲ་ག་རེ་དགོས་ཀྱི་ཡོད་ན་ཨ་ནི་ཁྱོད་རང་ཞུ་ཆོག་གི་རེད་ཞུ་གི་རེད། This include in the case of emergency such as civil unrest or natural disaster. བྱས་ཙང་དེ་དཔེར་ན་ཆ་བཞག་པ་ཡིན་ན་ཨ་ནི་ཅིག་ཛ་དྲག་གི་གནས་ཚུལ་དེ་འདྲ་ག་རེ་བྱུང་བ་ཡིན་ན་ཨ་ནི་ཅིག་ད་ཕྱི་རྒྱལ་ལུང་པ་དེ་ནང་ལོགས་ལ་ཨ་ནི་ཅིག་དཀའ་ངལ་ཆེན་པོ་དེ་འདྲ་ཨ་ནི་ལུང་པ་ནང་ལོགས་ལ་ཅིག་རྩོད་རྙོག་ཆེན་པོ་དེ་འདྲ་ཡང་ན་ཅིག་འཁྲུག་འཛིང་ཆེན་པོ་དེ་འདྲ་ལངས་པ་ལ་སོགས་པ། ཡང་ན་ཅིག་ང་ཚོའི་གི་རང་བྱུང་གི་ཨ་ནི་གནོད་འཚེ་དེ་འདྲ་བྱུང་བ་ཡིན་པ་ཡིན་ན་ཅིག་ས་ཡོམ་རྒྱག་པ་ལ་སོགས་པ་རེད། ཡང་ན་ཅིག་ དྲག་ཆར་ཆེན་པོ་དེ་འདྲ་བྱུང་བ་དང་དེ་འདྲའི་གི་གནས་ཚུལ་བྱུང་བ་ན་ཨ་ནི་ལམ་སང་ཨོ་སི་ཀྲོ་ལི་ཡའི་གི་གཞུང་ཚབ་ལ་ཁྱོད་རང་གིས་རོགས་པ་ལེན་ཆོག་གི་རེད། འདི་ད་དཔེ་མཚོན་རེད། འདི་ལ་སོགས་པ་ད་ཅིག་ཕྱི་རྒྱལ་ལུང་པ་ལ་ཁྱོད་རང་དཀའ་ངལ་ག་རེ་འཕྲད་པ་ཡིན་ན་ཨ་ནི་ཁྱོད་རང་དཀའ་ངལ་ད་སོ་སོ་གཞུང་ཚབ་ནས་དཀའ་ངལ་ཞུ་ཆོག་པར་དཀའ་ངལ་དེ་ཕར་ཞུས་བྱས་ནས་ཡང་ན་ཁྱོད་རང་གི་ཅིག་ཕྱི་ཕྱོགས་ལག་འཁྱེར་བརླག་པ་ལ་སོགས་པ་དེ་འདྲ་ག་རེ་བྱུང་བ་ཡིན་ན། Australian official can also help Australian citizen overseas with the issue of emergency passport and advice and support in case of accident, serious illness or death. བྱས་ཙང་ང་ཚོ་ཕྱི་རྒྱལ་ལུང་པ་ཡོད་པའི་སྐབས་ལ་ཨ་ནི་ཨོ་སི་ཀྲོ་ལི་ཡའི་གི་ད་ཅིག་གཞུང་ཚབ་ནང་གི་ལས་བྱེད་དེ་གས་ཀྱིས་ཨ་ནི་ཁྱོད་རང་གི་ཛ་དྲག་གི་གནས་སྟངས་ག་འདྲ་ཅིག་ཡིན་པ་ཡིན་ན་དེ་གས་སྒང་ལ་ཕྱག་རོགས་གནང་གི་རེད། ཅིག་ཕྱི་ཕྱོགས་ལག་འཁྱེར་གསར་པ་བཟོ་དགོས་ཀྱི་ཡོད་པ་ཡིན་ན་རེད། ཡང་ན་ཅིག་ལམ་སྟོན་དེ་འདྲ་གནང་དགོས་ཀྱི་ཡོད་པ་ཡིན་ན་རེད། ཡང་ན་ཅིག་ཁྱོད་རང་ལ་གདོང་ཁ་དེ་འདྲ་ཐེབས་བྱས་ཨ་ནི་དཀའ་ངལ་འཕྲད་པ་ཡིན་ན་རེད། ཡང་ན་ཅིག་ན་ཚ་ཚབས་ཆེན་པོ་དེ་འདྲ་ཕོག་པ་ལ་སོགས་པ། ཡང་ན་ཅིག་ད་འདས་གྲོངས་ཕྱིན་པ་དེ་འདྲའི་གི་གནས་ཚུལ་དེ་འདྲ་བྱུང་བ་ཡིན་ན་ཨ་ནི་ཁྱོད་རང་ཨོ་སི་ཀྲོ་ལི་ཡ་གཞུང་ཚབ་ནས་རོགས་རམ་ལེན་ཆོག་གི་རེད། When in other country, you must obey the law of that country. དེ་ཡིན་པ་ཡིན་ནའི་ལས་སོ་སོའི་ལུང་པ་ད་ཕྱི་རྒྱལ་ལུང་པ་ག་བ་ཅིག་ཡོད་པ་ཡིན་ན་འདིའི་ལུང་པ་དེ་གི་ཁྲིམས་འདི་ངེས་པར་དུ་བརྩི་སྲུང་བྱེད་དགོས་རེད། དེ་ནས་ apply for children born overseas to become Australian citizen by descent. Australian citizen can apply for their child born overseas to become an Australian citizen by descent. བྱས་ཙང་སོ་སོའི་གི་ད་རྒྱུད་ཐོག་ནས་ཨ་ནི་ཨོ་སི་ཀྲོ་ལི་ཡ་གི་སོ་སོའི་གི་ད་ཅིག་སྤུ་གུ་དེ་ཨ་ནི་ཕྱི་རྒྱལ་ལུང་པ་ག་བ་སྐྱེས་པ་ཡིན་པ་ཡིན་ན་ཨ་ནི་ཨོ་སི་ཀྲོ་ལི་ཡ་གི་མི་སེར་སྙན་ཞུ་རྒྱག་ཆོག་གི་རེད་ཞུ་གི་རེད། ནི་མར་ཅིག་ཕེབས་རོགས་གནང་། Participating in Australian society. ད་ང་རང་ཚོ་ཨོ་སི་ཀྲོ་ལི་ཡ་གི་སྤྱི་ཚོགས་ནང་ལོགས་ལ་མཉམ་ཞུགས་བྱེད་ཡས་ཡོད་རེད་བ། འདི་སྐོར་གསུང་གོ། Australia encourages all citizens to actively participate in a society. བྱས་ཙང་ང་ཚོ་ཨོ་སི་ཀྲོ་ལི་ཡ་གི་སྤྱི་ཚོགས་ནང་ལོགས་ལ་ཨ་ནི་ཨོ་སི་ཀྲོ་ལི་ཡ་མི་སེར་ཚོ་ཨ་ནི་ཅིག་ཧུར་པོ་ངང་ནས་ཨ་ནི་མཉམ་ཞུགས་བྱེད་ཡས་ཀྱི་ཨ་ནི་ཅིག་ད་སེམས་ཤུགས་ར་ནི་སྐུལ་མ་བྱེད་ཀྱི་ཡོད་རེད་ཞུ་གོ། Active citizens take on the responsibility and privilege of shaping Australian future. དེ་མཉམ་ཞུགས་བྱས་པ་ཡིན་པ་ཡིན་ན་ཨ་ནི་ཨོ་སི་ཀྲོ་ལི་ཡ་གི་མ་འོངས་པ་ལ་ཨ་ནི་ཁྱོད་རང་ཚོའི་གི་ཁ་ཕྱོགས་འགྱུར་བ་བཏང་ཡ་རེད། དམིགས་བསལ་གྱི་ཨ་ནི་ཁ་ཕྱོགས་འགྱུར་བ་བཏང་ཡ་ག་ལ་ཨ་ནི་ཁྱོད་རང་ཚོའི་གི་འགན་དང་ཐོབ་ཐང་། འགན་དང་དམིགས་བསལ་གྱི་ཐོབ་ཐང་དེ་ཨ་ནི་ཁྱོད་རྣམ་པ་ཚོས་ལེན་གནང་དགོས་རེད་སོ། དཔེར་ན་ཆ་བཞག་པ་ན། You can join neighborhood or local community organization or volunteer to do social or community work. ཨ་ནི་ཁྱོད་རང་ཚོའི་གི་སོ་སོ་ས་གནས་བསྡད་སའི་གི་གཡས་གཡོན་ལ་ཨ་ནི་ང་ཚོའི་ neighborhood ལ་ཚོ་མཚམས་རེ་སྤྱི་ཚོགས་རོགས་པ་བྱེད་མཁན་གྱི་ཨ་ནི་ཚོགས་པ་དེ་འདྲ་ཡོད་རེད། འོ་དེ་འདྲ་ལ་སོགས་པ། ཡང་ན་ཨ་ནི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཨ་ནི་ཚོགས་པ་དེ་འདྲ་ཡོད་རེད་བ། ད་ང་ཚོ་བོད་རིགས་ཚོགས་པ་ལ་སོགས་པ་ཨ་ནི་ཡང་ཚོགས་པ་དེ་འདྲ་མང་པོ་འདུག་བ། དེ་འདྲའི་ནང་ལོགས་རེད། ཡང་ན་ཅིག་དང་བླངས་ཀྱི་ཞབས་ཞུའི་ལས་ཀ་ཞབས་ཞུའི་ལས་ཀ་དེ་འདྲ་ཡིན་ན་རེད། སྤྱི་ཚོགས་ནང་ལོགས། ཡང་ན་རིག་གཞུང་དང་སྒྱུ་རྩལ་གྱི་ཨ་ནི་ཚོགས་པ་དེ་འདྲ་ཡིན་ན་རེད། ཡང་ན་ actively participate in political life. ཡང་ན་ཆབ་སྲིད་ཀྱི་ཚོགས་པ་དེ་འདྲའི་ནང་ལོགས་ལ་ཅིག་ར་ཅིག་མཉམ་ཞུགས་གནང་ཡ་དེ་འདྲའི་གི་ཐོག་ནས་ཨ་ནི་སོ་སོའི་དང་བླངས་ཐོག་ནས་ཨ་ནི་ཅིག་མཉམ་ཞུགས་དེ་འདྲ་གནང་བ་ཡིན་ན་ཨ་ནི་དེ་མ་འོངས་པའི་གི་ཨོ་སི་ཀྲོ་ལི་ཡ་གི་མ་འོངས་པ་དེ་ལ་ཁ་ཕྱོགས་འགྱུར་བ་བཏང་ཡ་དང་དེ་འདྲའི་སྒང་ལ་ཨ་ནི་ཕན་གྱི་ཡོད་རེད་ཞུ་གི་རེད། Paying tax is another important way you directly contribute to Australian community and it's required by law. བྱས་ཙང་ཨོ་སི་ཀྲོ་ལི་ཡ་གི་ཁྲིམས་ཀྱི་ཐོག་ནས་ཡིན་པ་ཡིན་ན་རེད། ཡང་ན་ཨོ་སི་ཀྲོ་ལི་ཡ་སྤྱི་ཚོགས་ཐོག་ནས་ང་རང་ཚོའི་གི་ལས་ཀ་བྱས་བྱས་ཨ་ནི་གཞུང་ལ་ཁྲལ་རྒྱག་ཡ་ཡོད་པ་འདི་ཨ་ནི་ཡིན་གཅིག་མིན་གཅིག་བྱེད་དགོས་ཀྱི་ཡོད་པ་དང་ཨ་ནི་ང་ཚོ་ཨོ་སི་ཀྲོ་ལི་ཡ་གི་སྤྱི་ཚོགས་ནང་ལོགས་ལ་ཨ་ནི་ཐད་ཀར་ཨ་ནི་ཁྱོད་རང་གི་ཞབས་འདེགས་ཞུ་དགོས་རེད། ཡང་ན་ཅིག་ཕན་ཐོགས་དགོས་རེད་ཞུ་དགོས་རེད། འདི་གལ་ཆེན་པོ་ཆགས། Tax is paid out of money you earn. ཁྱེད་རང་གིས་ད་ཅིག་གླ་ཅིག་ཡོད་རེད་བ། འདི་ནས་ཨ་ནི་ཁྱེད་རང་གི་ཁྲལ་དེ་འཐེན་དགོས་རེད། Whether it's from a job, a business or investment, and it's collected by the ATO. ཨ་ནི་བྱས་ཙང་ང་ཚོ་ཨོ་སི་ཀྲོ་ལི་ཡའི་ཁྲལ་ལས་ཁུངས་ཀྱིས་ཨ་ནི་ཁྱེད་རང་གིས་ལས་ཀ་བྱེད་ཀྱི་ཡོད་ན་རེད། ཡང་ན་ཁྱེད་རང་གིས་ཚོང་ལས་ཡོད་པ་ཡིན་ན་རེད། ཡང་ན་ཁྱེད་རང་མ་རྩ་དེ་འདྲ་བཙུགས་ཡོད་པ་ན་དེ་ནས་ཨ་ནི་སོ་སོའི་གི་ཡོང་འབབ་ལ་དཔག་པའི་གི་ཨ་ནི་ཁོང་ཚོ་ཁྲལ་འཐེན་དགོས་རེད། They are also taxed on many goods and services. དེ་ནང་བཞིན་གྱི་ཨ་ནི་ང་ཚོ་ད་ལྟ་ཅ་ལག་དང་ད་ཞབས་ཞུ་མང་པོ་ཅིག་ལ་ཨ་ནི་ཁྲལ་རྒྱག་དགོས་རེད་ཟེར། The ATO works to ensure all citizens are aware of their tax rights and obligation to pay the correct amount of tax. བྱས་ཙང་ATO་ངོས་ནས་ཨ་ནི་ང་ཚོ་མི་སེར་ཆ་ཚང་ཅིག་ཨ་ནི་ང་རང་ཚོའི་གི་ཅིག་ཁྲལ་ཏག་ཏག་ཅིག་ཕུལ་ཡ་དང་ཨ་ནི་འདི་ང་རང་ཚོའི་གི་ལས་འགན་དང་ཨ་ནི་ཐོབ་ཐང་ཡིན་ཆགས་བསྡད་ཡོད་རེད། འདི་ཨ་ནི་ང་རང་ཚོ་ཧ་གོ་དགོས་ཡ་དེ་གལ་ཆེན་པོ་རེད་ཞུ་དགོས། Many of the benefits that Australian enjoys are made possible through taxes. བྱས་ཙང་ང་རང་ཚོ་ད་ལྟ་སྤྱི་ཚོགས་ནང་ལོགས་ལ་ཨ་ནི་ཅིག་ཁེ་ཕན་མང་པོ་ཅིག་རག་བསྡད་ཡ་དེ་ཨ་ནི་འདི་ང་ཚོ་ཁྲལ་གྱི་ཨ་ནི་བརྒྱུད་བྱས་ནས་ཨ་ནི་དེ་གས་ང་རང་ཚོ་ད་ཅིག་ཨོ་སི་ཀྲོ་ལི་ཡ་ལ་ཡག་པོ་ཞིག་བྱུང་བསྡད་ཡ་དེ་ཁྲལ་ཕུལ་ཡོད་ཙང་དེ་བྱུང་དགོས་རེད་ཞུ། Taxes are spent on services, building services, including government funded healthcare and education, defence, road and railway and society security. བྱས་ཙང་ད་ལྟ་ཁྲལ་ད་གཞུང་ལ་རག་བསྡད་པ་དེ་ཨ་ནི་ག་བ་ལ་འགྲོ་སོང་གཏང་དགོས་རེད་ཞུ་བ་ཡིན་ན། ཨ་ནི་ང་ཚོ་གཞུང་གི་འཕྲོད་བསྟེན་ད་སྨན་ཁང་ལ་སོགས་པ་ད་མང་པོ་ཞིག་ཡོད་རེད་པ། ང་རང་ཚོ་འོ་འདི་འདྲ་རེད། ཨ་ནི་ཤེས་ཡོན་རེད། ཨ་ནི་དེ་ཨོ་སི་ཀྲོ་ལི་ཡ་གི་བདེ་སྲུང་རེད། ཨ་ནི་ལམ་ཁ། ཨ་ནི་མེ་འཁོར། ཨ་ནི་ང་ཚོ་ཨོ་སི་ཀྲོ་ལི་ཡ་གི་བདེ་འཇགས། འདི་གས་སྒང་སྤྱི་ཚོགས་བདེ་འཇགས་སྒང་འདི་གས་སྒང་ལ་ད་འདི་གས་དཔེ་མཚོན་ཙམ་རེད། ཡིན་ནའི་འདི་ལ་སོགས་པ་ད་དཔེ་མང་པོ་ཞེ་པོ་ཅིག་ལ་ཨ་ནི་ང་ཚོས་ད་ལྟ་ཁྲལ་འདི་གས་འགྲོ་གྲོན་གཏང་དགོས་གཞུང་གི། By working and paying taxes, you support the government to provide this important service to Australian community. བྱས་ཙང་ལས་ཀ་བྱས་བྱས་ནས་ཨ་ནི་ཁྱེད་རང་ཁྲལ་སྤྲད་ཀྱི་ཡོད་པ་འདི་གི་ཐོག་ནས་ཨ་ནི་ཨོ་སི་ཀྲོ་ལི་ཡ་གཞུང་ལ་ཨ་ནི་རོགས་སྐྱོར་གནང་གི་ཡོད་པ་དང་། ཨ་ནི་འདིས་ཨོ་སི་ཀྲོ་ལི་ཡའི་སྤྱི་ཚོགས་ལ་ཨ་ནི་ཞབས་འདེགས་ཞུ་གི་ཡོད་པའི་གི་གནད་དོན་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། State and territory government and the local council also collect tax to pay for services. བྱས་ཙང་མངའ་སྡེ་དང་ཨ་ནི་སོ་སོ་ས་གནས་གཞུང་ཡིན་པ་ནས་ཨ་ནི་ཡང་འདི་ལ་དཔེ་བའི་གི་ཨ་ནི་ཡང་ཁོ་རང་ཚོ་སོ་སོའི་གི་ཁོང་ཚོའི་གི་ཞབས་འདེགས་ག་རེ་ཞུ་གི་ཡོད་པ་འདི་ལ་དཔེ་བའི་གི་ཨ་ནི་ཁྲལ་ཅིག་ཡང་བསྡུ་རུབ་གནང་དགོས་རེད། These services help make Australia the peaceful and prosperous country it is today. བྱས་ཙང་ད་ལྟའི་གི་ཨ་ནི་ང་ཚོ་རྒྱལ་ཁབ་ཅིག་ཕུན་སུམ་ཚོགས་པ་དང་ཞི་བདེ་ཡོད་པ་འདི་ཨ་ནི་འདི་གས་ཨ་ནི་འདི་གས་ལ་ཨ་ནི་ང་ཚོས་ད་ལྟ་ཁྲལ་དང་འདི་གས་ཕུལ་བའི་ཐོག་ནས་ཨ་ནི་ད་ཞིག་ཞབས་འདེགས་ཞུ་བ་འདི་གས་ལ་ཕན་གྱི་ཡོད་རེད་ཞུ་བ་རེད། བྱས་ཙང་དེ་རིང་ང་ཚོ་ལེ་ཚན་གཉིས་པ་དེ་ཨ་ནི་དེ་ཚར་ཤག་ཨ་ནི་རྣམ་པ་ཚོ་ཨ་ནི་གང་གི་ད་ལྟ་ང་ཚོ་ད་དེ་རིང་དེ་ཨོ་སི་ཀྲོ་ལི་ཡ་གི་ཡིད་ཆེས་དང་ཨ་ནི་རང་དབང་ཐོབ་ཐང་འདི་སྒང་ལ་ང་ཚོ་བརྗོད་གཞི་འདི་སྒང་ལ་ཨ་ནི་ང་ཚོ་ངེད་ཀྱི་འགྲེལ་བཤད་རྒྱག་རེད། རྣམ་པ་ཚོ་ངོས་ནས་ཡང་དྲི་བ་དེ་འདྲ་གང་ཡོད་པས། ཁྱེད་རང་ཚོ་ད་ལྟ་སྒྲ་དེ་བཀག་བཞག་ཡོད་ན་ཨ་ནི་ད་སྒྲ་དེ་ཕར་གློད་བྱས་ཨ་ནི་འདི་སྒང་ལ་དྲི་བ་དེ་འདྲ་ཡོད་ན་དྲི་བ་བྱེད་རོགས་བྱེད། དྲི་བ་དེ་འདྲ་ཡོད་ན། ཨ་ནི་གསལ་པོ་བྱུང་སོང་བས། ཁྱེད་རང་ཚོ་འདི་བ་དེ་སྒྲ་དེ་བཀག་བཞག་ཡོད་ན་ཨ་ནི་ད་ལྟ་འདུག་མ་ལྟོས་ཤིག་ན་འགྲིག་གི་རེད། ཨ་ནི་རྣམ་པ་ཚོ་ངོས་ནས་དྲི་བ་དེ་འདྲ་ཡོད་ན་ཨ་ནི་གསུང་རོགས་གནང་། ཅིག་ཚིག་དེ་འདྲ་གོ་མ་ཚོད་པ་ཡིན་ན་ལ་རེད། ཡང་ན་ཅིག་དྲི་བ་དེ་འདྲ་ཡོད་པ་ཡིན་ན། གསལ་པོ་བྱུང་སོང་པས། ལགས་ལགས་སོ། ཨོ། དྲི་བ་མེད་ན་ཨ་ནི་ང་ཚོ་ཡང་དེ་མཚམས་བཞག་ནས་འགྲིག་གི་འདུག་དྲི་བ་ཡོད་དམ་མེད། ཚང་མ་མགོ་ཚོས་ཡིན་ས་རེད་ཕལ་ཆེར། ཚང་མ་མགོ་ཚོས། ལ། ཚང་མ་མཁས་དབང་ཆགས་ཚར་འདུག་ཨོ་ཚང་མ་མཁས་དབང་ལ། ཚང་མ་མགོ་མ་ཚོས་ན་དྲི་བ་དྲི་ཡ་མི་འདུག་གི། འདི་ནང་ལོགས་ནས་དྲི་བ་ང་ཚོ་ལེ་ཚན་རེ་རེ་ནང་ལོགས་ནས་དྲི་བ་ལྔ་ལྔ་ལྔ་སླེབས་ཀྱི་རེད། བྱས་ཙང་ད་ལྟ་འདི་ནང་ལོགས་ནས་དྲི་བ་ལྔ་ལྔ་ལྔ་ཡོད་རེད་ད་བྱེ་མ། བྱས་ཙང་འོ་འདི་གོ་ཚོད། ཤེས་མི་འདུག་ཨ་ལེ་ཨོ་ལེ། ང་ད་ལྟ་ཚིག་ཚང་མ་མགོ་བཅད་ཚོད་དགོས་འདུག་བློ་བཟང་ལགས། ཨ་ནི་དྲི་བ་བཏང་ཡས་ཀྱི་ཕར་དེ་རེད་ཤག་ཨ་ལེ། ངས་ཚིག་དེ་གས་ད་གིན་རེ་རེ་བྱས་རྣམ་པ་ཚོ་རེ་རེ་ཞུས་ཡིན་པ། དཔེར་ན་ཆ་བཞག་ན། Pledge ལབ་ན་དམ་བཅའ་ཁས་ལེན། འདི་ཚིག་གི་འདུག་ལ་དེ་གི་འདུག་བ་ལེ། པར་དེ་ནང་ལ་དེ་ལ་ཡོད་ཀྱི་འདུག་བ། Responsibility ལ་ཡོད་ཀྱི་འདུག་བ། དེ་གི་ཚུར་ཕྱོགས་ཀྱི་ཤོག་21གི་ཚུར་ཕྱོགས་ཀྱི་གང་དེ། སྡེ་ཚན་དང་པོ་དེ་གི་འོག་དེ་ནང་ལ་ག་ལ་རེད། ནན། Necessary རེད་ག་རེད་དེ་ག་ལ་རེད། Necessary ལབ་ན་ཡིན་གཅིག་མིན་གཅིག་ད་ཅིག་གལ་ཆེན་པོ་ཞིག་ཡོད་རེད་བ། འོ་འདི་ལ་འོ་ necessary ལབ་ན། ཨ་ལེ་ལ་སོང་། གལ་ཆེན་པོ་རེད་ལ། ཨོ། Necessary ལབ་ན་གལ་ཆེན་པོ་ལ། ཨ་ལེ་ལ་སོང་། ཡིན་གཅིག་མིན་གཅིག་བྱེད་དགོས་ཡས་ཅིག་ཡོད་རེད་བ། ཨ་ལེ་བློ་བཟང་ལགས། Necessary ཟེར་ལབ་ན་དགོས་མཁོ་ལབ་དགོས་རེད། གལ་ཆེན་པོ་ལབ་དགོས་རེད། ཨོ་དགོས་མཁོ་ལབ་ན་རེད། ད་ཅིག་གལ་ཆེན་པོ་ཡིན། ད་ངེས་པར་དུ་བྱེད་དགོས་ཡ། དགོས་མཁོ་དེ་ལ་དགོས་མཁོ་ལབ་དགོས་རེད། If necessary ཨ་ལེ་ཨོ་དགོས་མཁོ་ལབ་དགོས་རེད། ཨ་ལེ་ལ་དགོས་མཁོ། དེ་ནས་ཡང་གང་དེ་ན་ལ་དེ་ལ་ཡོད་ཀྱི་འདུག་ལ། ཁ་བྱང་དེ། Part 2 ལ་ཡོད་དེ་ཁ་བྱང་། Part 2. Right and ག་རེ། Liberty ལ་ཡོད་ཀྱི་འདུག་དེ་ག་ལ་རེད་ལ། Liberty ལ་ཡོད། Liberty ལབ་ན་རང་དབང། ཨ་ལེ། Rights། Right ལབ་ན་ག་རེ་ཟེར། ཐོབ་ཐང་། ཐོབ་ཐང་། ཨ་ལེ་ཐོབ་ཐང་དང་རང་དབང་ལ་རེད། ཐོབ་ཐང་དང་རང་དབང་། ཨ་ནི་ believe ལབ་ན་ཡིད་ཆེས། ཨ་ལེ། ད་ང་ཚོ་གི་བརྗོད་གཞི་ཁོ་ར་དེ་ག་རང་རེད་བ། ཨ་ལེ་ཨ་ལ་སོ། ཨ་ལེ་ཐོབ་ཐང་དང་རང་དབང་། ནི་ referendum ལ་ཚིག་ཅིག་འདུག་བ། འདི་ཡང་ཡིག་ཚད་ནང་སླེབས་ཀྱི་རེད། Referendum ལབ་དེ། Referendum ལབ་ན་མང་མོས་འོས་བསྡུ་ལབ་ཡོད་བ། ཁ་སང་ཨ་ལེ་ལ། ང་ཚོ་ཉེ་ཆར་རང་ད་ལྟ་ཨོ་སི་ཀྲོ་ལི་ཡ་གི་གདོད་མའི་མི་རིགས་དེ་ཨ་ནི་ཨོ་སི་ཀྲོ་ལི་ཡ་གི་རྩ་ཁྲིམས་ནང་ལོགས་ལ་བཅུག་དགོས་རེད་དང་མ་རེད་ལབ་ནས་དེ་འདྲས་ཀྱི་ཨ་ནི་ང་ཚོ་ཁ་སང་ཡིན་ལོ་སྤྱི་ཟླ་ནང་ལོགས་ལ་འོས་བསྡུ་ཅིག་བྱས་ཡིན་པ། ཨང་ལ། དེ་དམིགས་བསལ་གྱི་དེ་རེད། འོས་བསྡུ། འདིའི་ནང་ལོགས་ལ་ yes no བྲིས་ཡ་རེད། ཨ་ནི་ཨོ་སི་ཀྲོ་ལི་ཡ་ ཨ་ལེ། བརྒྱ་ཆ་64རེ་གཅིག་གིས་ཨ་ནི་ no ད་བཅུག་དགོས་མ་རེད་ལབ་འདུག་ཨ་ནི་ང་ཚོ་ད་དེ་ཤོར་བ་རེད། ཨ་ནི་གདོད་མའི་མི་རིགས་ཀྱི་རང་འབོད་སྒྲ་དེ་ཨ་ནི་ཨོ་སི་ཀྲོ་ལི་ཡ་ཁྲིམས་ནང་ལོགས་ལ་ཅིག་བཅུག་ཐུབ་ཡོད་མ་རེད། ཨ་ལེ་ཨང་། Referendum ལབ་ཚིག་དེ། འདི་ནམ་རྒྱུན་ང་ཚོ་ད་འོས་བསྡུ་དབུས་འོས་བསྡུ་རེད། ཨ་ནི་མངའ་སྡེ་འོས་བསྡུ་རེད། ཨ་ནི་ས་གནས་ཀྱི་འོས་བསྡུ་དེ་ཚོ་སྤྱིར་བཏང་མང་ཆེ་ཅིག་ལོ་གསུམ་གསུམ་ལ་རེད། ཨོ་སི་ཀྲོ་ལི་ཡ་ནང་ལོགས། ཨ་ལེ་ཨང་། ལོ་གསུམ་གསུམ་ཆགས་བསྡད་རེད། ཨ་ནི་ནས་ད་ལྟ་མང་མོས་འོས་བསྡུ་བྱས་རེད་བ། ཨང་ལ། འདི་དམིགས་བསལ་དེ་འདྲ་ཡོད་མ་རེད། ད་ཅིག་དགོས་མཁོ་ཅན་གྱི་ཨ་ནི་གནད་དོན་གལ་ཆེན་པོ་དེ་འདྲ་བྱུང་བ་ཡིན་ན་ཨ་ནི་དེ་འདྲ་ད་འོས་བསྡུ་དེ་བྱེད་ཀྱི་རེད། ཨ་ལེ་ཨ་ལ། ཨ་ནི་འདི་ཡང་སེ་ཡང་སེ་ཡོད་མ་རེད། ཨ་ལེ་ཨ་ལ། འོས་ཤོག་དེ་ལོ་གསུམ་རེ་ནང་གཞུང་རྒྱལ་བོ་རྒྱལ། རེད་རེད། རེད་རེད། ཨོ་སི་ཀྲོ་ལི་ཡ་ཡིན་ན་ལོ་གསུམ་རེ་རེད། ཨ་ལེ་ལ། ཨ་ནི་ང་ཚོ་ཨ་རི་ཡིན་ན་ལོ་བཞི་བཞི་རེད་བ། ཨ་ནི་ང་ཚོ་ལུང་པ་ཡང་མང་པོ་ཅིག་ཡང་ལོ་ལྔ་ལྔ་ཆགས་རེད། ང་ཚོ་ད་བཙན་བྱོལ་བོད་མིའི་སྒྲིག་འཛུགས་རེད། ད་ཅིག་མང་པོ་ཅིག་ཡང་ལོ་ལྔ་ལྔ་ཡོད་རེད། ཨ་ལེ་ཨ་ལ། དེ་ནས་འདི་ན་ཡང་ཐད་ཀྱི་འདུག་བ་རྒན་དེ་ three government ལ་ཡི་གི་འདུག་བ། ག་ལ་རེད། Three། ག་བ་ལ། Three government། དེ་ད་གིན་ངས་དྲི་བ་དྲིས་དེ་ས་ཅིག་དེ་འོག་དེ་དེ་འོག་དེ། ཚར་གཅིག་དེ་རེད། Law of Australia ལ་21་གང་ཐ་ན་ལ་འདུག་བ་དེ། Voting ག་རེ་ལེ་བར་དེ་གང་ཐ་ན་ལ་འདུག More information about ལ་ཡི་གི་འདུག་བ་དེ་ནི། More Some important དེ་འོག་དེ་ནས་བྱས་འདུག་ལ། ཨ་ལེ། Voting in federal, state or territorial election and in a referendum ལ་དེ། ད་མཐོང་མ་སོང་། ཞུ་གོ་ལ། བློ་བཟང་། དེའི་གོང་དེ་ན་ལ་འདུག་བ་ལ་ཐི་རི་ཐི་རི་གི་འདུག་བ། ཨང་གི་ཐི་རི་གི་ར། Part 3། ཨ་ལེ། Part 2 ཡོང་། ད་ལྟ་འདི་གོང་གི་འདི་ཅིག་ཡོད་རེད་བ། ད་ལྟ་Responsibility Obey the Law of Australia ལབ་ཅིག་ཡོད་རེད་བ། འདི་སྤྱི་བཏང་གི་ད་ལྟ་ང་ཚོ་ད་ཨོ་སི་ཀྲོ་ལི་ཡ་གི་ལས་འགན་སྐོར་དེ་གསུང་གི་ཡོད་རེད་བ། ད་འདི་སྐོར་ལ་ད་ལྟ་གནས་ཚུལ་མང་འདི་ཨ་ནི་རྗེས་མ་ང་ཚོ་ད་ལེ་ཚན་གསུམ་པ་ཞིག་ཡོང་གི་ཡོད་རེད། ད་ལྟ་ཅིག་རྗེས་མ་ཨ་ལེ། Government and the Law in Australia ལབ་དེ། ཨ་ལེ། འདི་ནང་ལོགས་ལ་ཨ་ནི་འདི་སྐོར་ལ་གནས་ཚུལ་མང་ང་ཡོད་རེད་ཞུ་གི་ཡོད་རེད། ཨ་ལེ། More information about some important laws in Australian can be found in part 3. ད་ང་ཚོ་ལེ་ཚན་གསུམ་པ་འདི་ནང་ལོགས་ལ་ཨ་ནི་ཨོ་སི་ཀྲོ་ལི་ཡ་གི་ཁྲིམས་དང་། ཨོ་སི་ཀྲོ་ལི་ཡ་གི་ཁྲིམས་སྐོར་འདི་ཨ་ནི་ཨོ་སི་ཀྲོ་ལི་ཡའི་ཁྲིམས་གལ་ཆེན་པོ་ཡིན་པ་འདི་ཨ་ནི་འདི་སྐོར་ལ་ཨ་ནི་རྗེས་མ་ལེ་ཚན་གསུམ་པ་འདི་ནང་ཡོད་རེད་ལབ་པ། ཨ་ནི་ལེ་ཚན་གསུམ་པ་འདི་ག་རེ་ཟེར་ན། Government and the Law in Australia. གཞུང་དང་ཨ་ནི་ཨོ་སི་ཀྲོ་ལི་ཡ་གི་ཁྲིམས། ལེ་ལ། འདི་ད་རྗེས་མ་གཟའ་སྤེན་པ་འདི་རེད། ལ་ལེ་ལ། ལགས་སོ་ལགས་སོ། ད་ལྟ་རྗེས་མ་ཐད། ཨ་ནི་ཕལ་ཆེར་ཡང་དྲི་བ་མང་གཅིག་དེ་ཡང་འདི་སྒང་ལ་སླེབས་ཡོད་རེད། རྗེས་མ་ད་ལྟ་ཇུ་རི་ལབ་ཞིག་འདུག་བ། འདི་སྒང་ལ་ཡང་མཚམས་རེ་དྲི་བ་སླེབས་རེད། Serve on jury ལབ་ཞིག་འདུག་བ། འདི་སྒང་ལ་ཞལ་དཔང་ལབ་དེ། འདི་འོ་དེ་དེ་ནས་ཡོང་སྐྱེས་འདུག་ལ་རྒན་དེ་ད་གིན་ངས་དྲི་བ་དྲིས་ཏེ། ཇུ་རི་ལབ་དེའི་འོག་དེ་ནས། Service on jury དེའི་འོག་དེ་ནས། Person is ག་ལ་རེད། Guilty རེད། Or not guilty ཨོ། Guilty རེད་ག། Guilty or not guilty ལ། ཨོ། ནག་ཉེས་ Guilty ག་ལ་རེད། Guilty ལ་ནི། Guilty ལབ་ན་ང་ཚོ་སྤྱི་བཏང་guilty ལབ་དུས་གནོང་ཡོད་མེད་ལབ་ཡ་ཅིག་ཡོད་རེད་བ། འོ་འདི། ཨ་ལེ། འོ་འདི་གོ་རེད། ཡིན་ནའི་ང་ཚོ་ཁྲིམས་ཀྱི་ཐོག་ནས་སྐད་བཤད་དུས་ད་མི་དེ་ནག་ཉེས་ཅན་རེད་དང་མ་རེད་ལབ་ཡ་ཅིག་ཡོད་རེད་བ། ཨ་ལེ། ཉེས་ཅན། ནག་ཉེས། ཨ་ལེ། ལགས་སོ་ལགས་སོ། གལ་སྲིད་མི་དེ་གིས་ཨ་ནི་guilty ད་གནོང་དེ་ངོས་ལེན་བྱས་པ་ཡིན་ན་ཨ་ནི་ཁོ་ནག་ཉེས་ཅན་ཆགས་རེད། གལ་སྲིད་not guilty ལབ་ན་ཨ་ནི་ཁོ་ནག་ཉེས་ཅན་ཆགས་ཡོད་མ་རེད། ཨ་ནི་ཁོ་ཁྲིམས་ནས་ད་ཁོ་ཁྲིམས་རྩོད་ནས་ཨ་ནི་ཁོ་ཐོབ་པ་རེད། ཨ་ལེ་ལགས་སོ། ལགས་སོ། Equality or equality ལབ་ཡ་གི་འདུག་ལ། ད་ལགས་སོ། Equality ལབ་ན། Our equality ལབ་ན་ཨ་ནི་འདྲ་མཉམ། ཨ་ལེ་འདྲ་མཉམ། ཨ་ནི་འདྲ་མཉམ་ནང་ལོགས་ལ་gender equality ལབ་ན་ཨ་ནི་ཕོ་མོ་འདྲ་མཉམ། Equality of opportunity and a fair go ལབ་སོང་ན་ཨ་ནི་ང་རང་ཚོ་གོ་སྐབས་དང་ཨ་ནི་ད་ཅིག་ཐོབ་ཐང་འདྲ་མཉམ། ཨ་ལེ་ཚང་མ་ལ་བྱེད་ཆོག་ཡ་གི་ཨ་ནི་fair go ལབ་དུས་ང་ཚོ་ཨོ་སི་ཀྲི་ལི་ཡ་གི་ད་ཅིག་གལ་ཆེན་པོ་ཚོ་བརྩི་གི་fair go ལབ་སོང་ན་རེད་བ། ཚང་མ་ལ་གོ་སྐབས་དེ་གཅིག་པ་སྤྲད་ཀྱི་ཡིན་ལབ་ཡ་ཅིག་ཡོད་རེད་བ། འོ་འདི་སོང་། ཨ་ལེ། ད་སོ་སོའི་གི་འཇོན་ཐང་རེད། ལས་ཀ་རེད། ཤེས་ཡོན་རེད། འབད་བརྩོན་འདི་ལ་ཨ་ནི་འདི་ལ་དཔེ་བའི་སོ་སོའི་གི་ཨ་ནི་གྲུབ་འབྲས་ད་སོ་སོའི་མི་ཚེ་ནང་ལོགས་ལ་ཅིག་གྲུབ་འབྲས་སོན་པ་ག་རེ་བྱུང་བ་ཡིན་ན་འདི་ཨ་ནི་ཚང་མ་སོ་སོའི་གི་གོ་སྐབས་གཅིག་པ་ཡོད་ལབ་དགོས་རེད། ཨ་ནི་འདི་དེ་རྒྱབ་ལྗོངས་དང་ཨ་ནི་ཅིག་དཔལ་འབྱོར་དང་དེ་འདྲས་ལ་མ་ལྟོས་པའི་ཨ་ནི་ཚང་མ་ལ་གོ་སྐབས་གཅིག་པ་ཡོད་ལབ་དགོས་རེད། ཨ་ལེ་ལགས་སོ་ལགས་སོ། ཐོབ་ཐང་ཆེ། ང་ཚོ་དམངས་གཙོའི་གི་ཨ་ནི་འགྲོ་སྟངས་གལ་ཆེན་པོ་ཆགས་ཡོད་ར། ང་ཚོ་ཐོབ་ཐང་ཡོད་པ་ནང་བཞིན་གྱི་ལས་འགན་ཡོད་ར། ཨ་ལེ་ལགས། ཨ་ནི་འདི་ནས་དྲི་བ་གཅིག་དེ་དང་པོ་ང་ཚོ་འདི་freedom of speech དང་freedom of expression ལབ་ཡོད་པ་འདི་སྒང་ལ་ཡང་མཚམས་རེ་སླེབས་རེད། ཨ་ནི་སྨྲ་བརྗོད་རང་དབང་དང་ནམ་རྒྱུན་གྱི་དང་པོ་རེད། ཨ་ལེ་ལགས། Freedom of speech. ཨ་ལེ་ལགས། ཨོ་སི་ཀྲི་ལི་ཡ་གི་ད་རིན་ཐང་གནད་འགག་ཅན་གཙོ་བོ་ཅིག་ཆགས་བསྡད་ཡོད་རེད། སྨྲ་བརྗོད་རང་དབང་དེ། འོ་ག་རེ་ལ་ངས་ཀློག་གོ་ར་ཤེས་ན་ཨ་ག་རེ་དེ་freedom of association རེད། Association. འདུ་འཛོམས་རང་དབང་། འདུ་འཛོམས། ཨ་ལེ་ལགས། ང་ཚོ་ཨོ་སི་ཀྲོ་ལི་ཡའི་ནང་ལོགས་ལ་ཨ་ནི་ཅིག་སོ་སོའི་གི་ཅིག་འཛོམས་ཆོག་ཡ། ཨ་ནི་ཡང་ཚོགས་པ་དེ་འདྲའི་ནང་འཛུལ་ཆོག་ཡ། འདི་ཨ་ནི་སོ་སོ་རང་དབང་ཡོད་རེད། ཡང་སོ་སོ་འཛུལ་འདོད་མེད་པ་ཡིན་ན་ཨ་ནི་སུ་གཅིག་གིས་ཨ་ནི་ཡང་བཙན་དབང་བྱེད་ཆོག་མ་རེད། ཨ་ལེ། ལགས་སོ་ལགས་སོ། འདི་ཙམ་རོ། ཨ་ལེ་ལགས་སོ། ཨ་ནི་དེ་ནས་freedom of religion ཆོས་དད་རང་དབང་། ལགས་སོ། དྲི་བ་གཅིག་དེ་འདི་ལ་རེད། ད་Australia is a secular ལབ་ཡོད་པ། ཨོ་སི་ཀྲོ་ལི་ཡ་དེ་སེ་ཀུ་ལར་རེད་དང་མ་རེད་ལབ་ལུང་གཅིག་ཏུ་དྲི་བ་ཞིག་འདུག་བ། འདི་མཚམས་རེ་ལིག་རེད། དེ་ཨོ་སི་ཀྲོ་ལི་ཡ་དེ་གཞུང་འདི་ཨ་ནི་ང་ཚོ་ཆོས་ལུགས་རིས་མེད་རེད་ལབ་ཡོད་པ། ཨ་ལེ། ལགས་སོ་ལགས་སོ། སེ་ཀུ་ལར་ལབ་དུས་ཆོས་ལུགས་རིས་མེད། སེ་ཀུ་ལར་རོ། ལགས་སོ་ལགས་སོ། བྱས་ཙང་ཨོ་སི་ཀྲོ་ལི་ཡ་ནང་ལོགས་ལ་ཨ་ནི་སོ་སོ་ཆོས་ག་རེ་བྱེད་འདོད་པ་ཡོད་ན་བྱེད་ཆོག་གི་རེད། དེ་ནང་བཞིན་གྱི་ཡང་ཆོས་བྱེད་འདོད་པ་མེད་པ་ཡིན་ན་དེ་ད་ག་རང་བྱེད་ཆོག་གི་རེད། ཨ་ལེ། ལགས་སོ་ལགས་སོ། བཙན་དབང་བཏང་ཆོག་མ་རེད། སོ་སོའི་ཆོས་ག་རེ་དེ་བྱེད་གླེང་གི་ཡིན་ན། ཨ་ལེ་ལགས་སོ། ཨོ་སི་ཀྲོ་ལི་ཡ་གཞུང་རང་གིས་ང་ཚོའི་གི་ཆོས་འདི་རེད་ལབ་དམིགས་བསལ་ཡོད་མ་རེད། ཨ་ལེ་ལགས་སོ། Interest respond to all. ནི་ཨོ་སི་ཀྲོ་ལི་ཡ་གི་སྤྱི་ཚོགས་ནང་ལོགས་ལ་མཉམ་ཞུགས་འདི་སྐོར་དུ་ཡང་མཚམས་ནས་དྲི་བ་འདུག་ཤག་ཨ་ལེ་ལགས། ནི་དྲི་བ་གཞན་པ་གི་ཡོད་པས་རྣམ་པ་ཚོ། གཞན་དག་ལ་ཡིན། བློ་བཟང་ལགས་ཐུགས་རྗེ་གནང་། ད་དྲི་བ་གཞན་པ་དྲི་བ་བཏང་ཡ་ལ་ད་ཚིག་ཁོ་རང་ཚིག་མི་འདུག་ད་རྗེས་ལ་ག་ལེ་ག་ལེ། ད་ལྟ་ངས་དེ་རིང་ང་ཚོས་སྐད་ཆ་བཤད་རྒྱུ་དེ་རེད་བ། ངས་ཀྱིས་ད་གིན་ཚིག་གྲུབ་རེ་རེ་བྱས་ཀློག་སོང་བ། འདི་ནང་བཞིན་གྱི་ཨ་ནི་ངས་བོད་སྐད་ནང་ཚུར་འགྲེལ་བཤད་རྒྱག་ཡོད་རེད། དེའི་འགྲེལ་བཤད་རྒྱག་པ་དེ་ཨ་ནི་ད་ལྟ་དེ་ང་ཚོས་སྒྲ་འཇུག་བྱས་ཡོད་རེད། སྒྲ་འཇུག་བྱས་པ་དེ་ངས་རྗེས་ལ་ཕར་ང་ཚོས་ད་གོ་མཁན་དེ་གས་ལ་ཨ་ནི་ང་ཚོ་དེ་ཕར་བཏང་བཞག་ཡོད་རེད་བ། ཚང་མ་ལ་ ཨ་ལེ་ལགས་སོ། ཐུགས་རྗེ་གནང་ལགས། དེ་དཔེ་ཡག་པོ་འདུག་ཡོང་ཆ་ཡོང་ཆ་ཉན་དེ་ན། ཨོ་འདི་བཏང་ད་ལྟ་འདི་ནི་རྒན་གྱིས་འགྲེལ་བཤད་རྒྱག་གི་ཁྱེད་འདྲ་བོ་རྒྱག་གི་རྒྱག་གི་ཡིན་པ་བོད་ཡིག་ཐོག་ལ་ཡིན་ན་ཚང་མ་ད། ཨ་ནི་འདི་ང་ཚོའི་གི་ད་ལྟ་དེབ་ཅིག་ཡོད་རེད། དེབ་དེ་མར་པར་སྐྲུན་བྱས་ད་རེད་བ། པར་སྐྲུན་བྱས་ཨ་ནི་དེ་ང་ད་དེབ་ཡོད་ལ་པར་སྐྲུན་བྱས་ཏེ། ཨ་ལེ་ལོ། ཨ་ནི་འོ་འདི་གི་ཨ་ནི་དེ་དེབ་ལྟ་གི་ལྟ་གི་ཨ་ནི་མཉམ་དུ་བོད་སྐད་དེ་ཉན་གི་ཉན་གི་བྱས་ད་ཨ་ནི་ཚིག་དེ་ཚོ་ག་བ་ག་བ་ཅིག་གནད་འགག་ཆེ་ཡ་ག་བ་རེད་ཤག་ཨ་ནི་འདི་གས་སོང་། ལགས་སོ། དཔེ་གལ་ཆེན་པོ་དང་ད་ཚོ་གློག་ཐོང་དེ་ར་གློག་ནོ་ཤེས་མི་འདུག་ཁ་ཤས། ཨ་ནི་དེ་ནས་འདི་ཅིག་འདུག་ལ་དེ་མ་གོ་བ་དེ་འདྲ་བྱུང་སོང་ན་ཨ་ནི་ང་དེ་ཡང་བྱས་ལ་དེ་སྐད་ཆ་དྲན་འགྲིག་རེད་ཅེས་མ་དེ། ཤོག་གྲངས་18་ནང་འདུག་ལ་དེ་ན་དྲི་བ་སྐྱེས་ཡིན་ལགས་སོ་ལགས་སོ་ལགས། ཤོག་གྲངས་18་ལ་རེད། ཤོག་གྲངས་18་ཀྱི་མཐའ་དེ་ནས་ཀྱི་གང་ཡི་གེ་ཆེད་དུ་དེ་འདུག་ལ་respect of all ག་རེ་དེ་ནས་འོག་དེ་ཀློག་ཤེས་མི་འདུག་ཨ་ལེ། Respect for all individuals regardless of backgrounds. དེ་ག་ལ་ན། Backgrounds ལ་སོང་ན་ཨ་ནི་རྒྱབ་ལྗོངས་བྱས་ར་བ། Regardless ལ་མ་ལྟོས་པ་ལ་བྱས་ར་བ། ཨ་ནི་ག་རེ་ཟེར། Regardless། Regardless ལ་ན་རྒྱབ་ལྗོངས་ལ་མ་ལྟོས་པའི། ཨ་ལེ། མི་ཚང་མ་ལ་གུས་བརྩི་བྱེད་དགོས་རེད་ཞུ་དགོས། ཨ་ལེ་ལ། སུ་ད་རྒྱབ་ལྗོངས་ལ་མ་ལྟོས་པའི་མི་ཚང་མ་ལ་གུས་བརྩི། བྱས་ཙང་ཨོ་སི་ཀྲོ་ལི་ཡ་གི་ང་ཚོའི་གི་དམངས་གཙོའི་འགྲོ་ལུགས་གཞི་བཞག་ས་དེ་ཨ་ནི་ལྟ་གྲུབ་གཞི་བཞག་ས་དེ་ཨ་ནི་མི་ད་མི་གང་ཟག་ག་འདྲས་ཅིག་ཡིན་པ་ཡིན་ན་ཨ་ནི་འདི་ཚང་མ་ལ་ད་སོ་སོའི་གི་རྒྱབ་ལྗོངས་ལ་མ་ལྟོས་པའི་ཨ་ནི་ཚང་མ་ལ་ཐོབ་ཐང་བྱས་ཨ་ནི་འདྲ་མཉམ་ཡོད་རེད་ལབ་ཨོ་སི་ཀྲོ་ལི་ཡའི་ཁྲིམས་འོག་ལ། ཨ་ལེ་ལགས་སོ་ལགས་སོ། All Australians are expected to treat ཨ་ནི་ཨོ་སི་ཀྲོ་ལི་ཡའི་མི་མང་ཚང་མ་ལ་ཨ་ནི་གཅིག་མཚུངས་ཀྱི་ལྟ་ཕྱོགས་ཡོད་རེད་བ། འདི་བྱེད་དགོས་རེད། ཨ་ནི་སོ་སོའི་ཆེ་མཐོང་ཡིན་ན་རེད། ཨ་ནི་སོ་སོ་ད་ཅིག་གུས་བརྩི་ཞུ་ཡ་རེད། ཨ་ནི་སོ་སོའི་རིགས་ལ་ཆེ་མཐོང་དང་ཨ་ནི་གུས་བརྩི་ཨ་ནི་འདི་གས་ཨ་ནི་ཚང་མ་ལྟ་སྟངས་འདི་ཨ་ནི་ཚང་མ་ཨོ་སི་ཀྲོ་ལི་ཡའི་ངོས་ནས་ཚང་མ་གཅིག་མཚུངས་དེ་འདྲ་བྱེད་དགོས་རེད་ཞུ་དགོས་རེད། ལགས་སོ། ང་རང་ཚོ་ཕན་ཚུན་ལ་ཨ་ནི་ཆེ་མཐོང་དང་གུས་བརྩི་དེ་བྱེད་དགོས་རེད་ཞུ་དགོས་རེད། ཨ་ནི་འདི་ ང་རང་ཚོའི་གི་རིགས་རེད། ཨ་ནི་ཅིག་ལུང་པའི་གི་འབྱུང་ཁུངས་རེད། ཨ་ནི་ཕོ་མོ། ཨ་ནི་ཕོ་མོའི་གི་རྟགས། ཨ་ནི་ཅིག་ཆང་ས་རྒྱག་ཡོད་མེད། ཨ་ནི་ལོ། ཨ་ནི་དབང་པོ་སྐྱོན་ཅན། ཨ་ནི་རིགས་རྒྱུད། ཨ་ནི་རིག་གཞུང་། ཆབ་སྲིད། དཔལ་འབྱོར། ཆོས་ཕྱོགས་དེ་འདྲ་ལ་མ་ལྟོས་པའི་ཨ་ནི་ཚང་མ་ཨ་ནི་གུས་བརྩི་དང་ཆེ་མཐོང་ངང་ནས་ཨ་ནི་ཕན་ཚུན་འདུག་སེ་བསྡད་དགོས་རེད་ཞུ། ཨོ་སི་ཀྲི་ལི་ཡའི་ནང་ལོགས་ལ་ཡོད་པའི་སྐབས། གསལ་པོ་བྱུང་སོང་བས། བྱུང་སོང་ལགས། ཡ། ཐུགས་རྗེ་གནང་བློ་བཟང་ལགས། ཨ་ནི་གཟིམ་འཇག་གནང་གོ། ལགས་སོ། ཐུགས་རྗེ་གནང་། གཟིམ་འཇག་གནང་གོ། ལགས་སེ། ཨོ་ལགས། བཀའ་དྲིན་ཆེ། ཐུགས་རྗེ་གནང་ལགས། ནི་འདི་སྒྲ་ འཇུག་གཟིམ་འཇག་གནང་གོ།